བཀྲ་ཤིས་བདེ་ལེགས་མི་མང་། ད་དེ་ད་རིང་ངས་འདི་གཞས་འདི་བཏང་དགོས་ཀྱི་དགོས་པ་རྒྱུ་མཚན་འདི་ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད་བ་མི་མང་། ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་རིགས་ཀྱི་ད་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་གཉིས་ཀྱི་བར་གྱི་གཞས་རེད། ཡིན་ན་ཡང་དེ་ང་རང་ཚོ་མི་མང་ལ་ཡང་གོ་གི་རེད་ལབ་ནས་རེད་བ། དེ་ཕྱོགས་གཅིག་བལྟས་པ་ཡིན་ན་གཞས་དེ་བོད་པའི་གཉིས་ཀྱི་སྒང་ལ་གོ་གི་རེད། དེ་ཕྱོགས་གཅིག་བལྟས་པ་ཡིན་ན་བོད་པའི་གཉིས་ལ་དེ་ག་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་གོ་གི་རེད་ལབ་ནས། འདི་དང་མཉམ་དུ་བོད་ནང་ལོགས་ལ་ཡོད་སྐྱོ་དང་བོད་ཕྱི་ལོགས་ལ་ཡོད་སྐྱོ་ང་རང་ཚོ་དུ་དཀའ་ལས་བརྒྱབ་ནས་ད་ང་རང་ཚོ་གི་མི་རིགས་སྤེལ་ཡ་ཆེད་དུ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ལ་འཆམ་མཐུན་བཟོ་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ག་ལབ་དགོས་རེད། བོད་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་ཡ་དེ་ང་རང་ཚོ་ཚང་མའི་གི་འགན་ཅིག་ཡིན་པའི་གི་རྣམ་པ་དེ་གཞས་འདི་ནང་ནས་སྟོན་གྱི་འདུག་ཨ། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཡ་ཡིན་ལབ་པ་ཡིན་ན། ག་ལབ་དགོས་རེད། ད་ཟླ་བོ་ད་རིང་ཁ་སང་དེ་བ་ལ་ཨ་ནི་གཟའ་ཉི་མ་ལ་རྣམ་སྐྱིད་སླེབས་འདུག་ཨ། དེ་ལ་རྣམ་སྐྱིད་ལགས་ལ་ནི་མོ་རང་སླེབས་འདུག་ཨ། ཁ་སང་ནིའུ་ཡོག་ནིའུ་ཇར་སི Tibetan Community ལ། ཨ་ནི་འོང་འདི་གི་སྒང་ལ་ངས་ཅིག་བཤད་པ་རྒྱག་གི་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་རེད་འདུག་ཨ། བཤད་པ་མི་བྱེད་མཁན་ཅིག་ལ་དཀའ་ངལ་ཅིག་ད་ཡོད་ཡོད་ག་རེད་འདུག་ཨ། ག་རེ་ཟ། དེ་ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་རིང་གི་ཉིན་མོ་ལ་ཚང་མས་ཀྱི་མཐོང་ཐུབ་ཡ་ཅིག་ཆགས་ཡོད་རེད་དེ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་དང་པོ་ད་རིང་དེ་བ་ལ་ཨ་ནི་དཀྲུག་བསམ་མི་ཆུང་ཏིག་ལེ་ཅོ་ཨ་ཁོས་ཀྱི་ཁ་སང་ཡང་ལའིབ་འགྲོ་ནས་ཅིག་བཤད་འདུག་ཨ། དེ་ངས་ཁྱེད་རང་ཚོར་ཅིག་སྟོན་ཁ་བྱེད་དགོས་ར་མི་མང་། ད་ལྟ་ལོ་ཡོད། ད་ཆ་ན་ཆོ་མེད་པ་དེ་མི་ད་ནས་ཟ་ནས་ཁུ་ཡོད། ཡོད་ཟེར་བ་ད་སང་ཀྱང་འདི་ལ་འདུག་ང་ཚོ་ད་ནི་འདི་ཁུ་འདུག་ད་འདི་ནི་བྱེད་ས་ལ་ངས་འདི་ག་ཅི་འདི་འདུག་ཁ་ད་ནི་བྱེད་ས་ཁོ་ཚོ་སོ་ཁ་འདི་ལ་ད་ད་ཅི་བྱེད་ད་སང་ཕྱི་ད་ད་འདུག་བ་གཏིང་ཟབ་པོ། ལོ་ཡ་རྒྱལ་ལ་གོང་ད་རྒྱལ་ལ་མ་ནི་སང་མེད་པའི་འདི་ནི་བ་རེད་ཡོད་མ་ཤེས་ཡོད་མ་ཤེས་ད་ཡོད་ད་ཡོད་ད་ཡོད་ཁོང་བ་ད་ཡོད་ད་ཡོད་ཁོང་བ། ང་ད་རྣམ་པ་ཚོ་མི་འདི་གི་དཔའ་བོ་དང་དཔའ་མོ་གི་འདི་ག་ས་རིན་ཐང་དེ་འགོ་ཚུགས་མི་པ་སང་ང་ཚོ་དཔའ་བོ་འདི་ག་ཚོད་མ་རེད། དཔའ་བོ་ལ་ཡིན་ཚུལ་དཔའ་མོ་ལ་ཡིན་ཚུལ་ཁོང་ཚོ་རེད་ད་བོད་ལ་མ་ནས་པ་རྒྱ་ནག་གུང་ཁྲན་ལ་འདི་སོ་ལ། ད་ཁོང་ཚོ་གང་ཚེ་ཁ་ཡོད་མ་རེད། ཁོང་ཚོ་གང་ཚོ་ཡང་འདི་ག་ས་ལོ་ཁ་ཅིག་ཡོད་རེད་པ། ཡང་འགོ་ཚུགས་འདུག་ཁྱེད་ཀྱིས་ཡོད་པ་ཡོང་གི་ཡོད་ཡོད་པའི་སྐབས་ལ་ཤེས་ཀྱི་མི་འདུག་ཨ། སྐྱེ་དམན་གཞོན་པ་ཚོ་དེ་ཚོ་ཁ་ཤས་སྤྱི་ཚོགས་ནང་ཞབས་ཕྱི་གཅིག་ཞུ་མྱོང་ཡོད་མ་རེད། ཡང་དེ་དྲ་རྒྱ་ནང་བསྡད་ཅིག་ཁ་ཤས་འདུག་ད། ལྷག་བསམ་ཚང་མ་ལ་ཨེ་ཀྱི་ཁུངས་སུ་ཅིག་མི་འདྲ་ཞིག་ཡོད་རེད། ཚང་མ་ཨ་ཅིག་མི་འདྲ་ད་མང་དག་ཅིག་ཡོད་ཨ། ཁོ་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལྷག་བསམ་ཁྱེད་རང་ག་ཅིག་འགྲོ་མེད་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཁ་ཤས་ང་ལ་ཀྱག་ཀྱག་བྱས་ནས་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་ལབ་དགོས། འདི་ག་ས་ང་རང་ནས་ཧ་གོ་མེད། གནས་ཚུལ་འདི་ག་ས་ཁོ་རང་ཚོ་རྡ་རམ་ས་ལ་སླེབས་ནས་མ་ཤི་ཧ་གོ་མ་སོང་། ང་ཚོ་ང་ཁོ་ཚོ་གི་ཚོགས་པ་ནང་ལ་ཡོད་མ་རེད། ཁོ་ཚོ་གི་གུ་རུབ་རེད་བ། དེང་སང་ཝ་ཊི་སེབ་གུ་རུབ་ལ་གུ་རུབ་མང་པོ་འདུག་འོ་དེ་ནང་ལ་ཡོད་མ་རེད། འདི་འདི་ངས་ཧ་གོ་ཡོད་མ་རེད། ང་ལ་ལྷག་བསམ་ཁྱེད་རང་ཕ་གི་འདི་ག་ས་རྡ་རམ་ས་ལ་ང་ཚོ་འདི་འདྲ་བྱེད་ཡ་ཡིན། འགྲོ་གི་ཡིན་པས་ལབ་སོང་ན། ཨ་ནི་ངས་བསམ་བློ་བཏང་གི་རེད་བ། ད་ལས་ཀ་ནས་དགོངས་པ་ག་འདྲ་ཞུ་དགོས་ད། བི་ཟ་ཞུ་དགོས་རེད། བི་ཟ་ཞུ་དགོས་རེད་བ། ད་ཨ་རི་ནས་འགྲོ་ཡ་ལ་ད་ག་པ་ག་ཡོད་མ་རེད། ངས་ཁོ་རང་ལ་གྲ་སྒྲིག་བྱེད་དགོས་རེད་བ། ད་ང་ལ། མཐོང་སོང་མི་མང་། ད་ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ངས་ག་རེ་བཤད་པ་ཡིན་ལབ་ན། ངས་ཉི་མ་དང་པོ་ནས་སྐད་ཆ་ང་རང་གི་ད་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་གནས་དང་གནས་བསྡད་པ་དང་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དངོས་ཡོད་གནས་ཚུལ་དེ་ཡར་སླེབས་ཀྱི་མི་འདུག་ཨ་ནི་སྐད་ཆ་ཉག་དང་ཉུང་མ་མང་པོ་སྤྲད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་བཟོས་བཞག་ཤག་དེ་ཚོ་ང་ཚོ་གཙང་མ་བཟོ་དགོས་ཀྱི་འདུག་ལབ་ནས་ངས་འབོད་སྒྲ་དེ་དེ་རེད། ད་ང་ཚོ་གཙང་མ་བཟོས་དང་བཟོས་བསྡད་བཞིན་བར་ལ་ཨ་ནི་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་མི་མ་བུ་དེ་ཚོ་མང་པོ་ཅིག་ད་མ་བུ་བཤད་ཁྲམ་པ་བཤད་དཀྲོག་གཏམ་སྤེལ་ཉག་དང་ཉུང་མ་སྤྲད་རྐང་བཙུན་སྤྱི་ཚོགས་ནང་བདག་འཛིན་དཀྲུག་བསྡད་མཁན་དེ་འདྲའི་ནང་ནས་གཅིག་མི་ཆུང་ཏིག་ལེ་ལྷག་བསམ་ལབ་ཡ་དེ་རེད། འདི་ཡིན་དུས་སྒང་ལ་ངས་ཁོ་ལ་ཐེངས་མང་པོ་ལབ་ཚར་ཡིན། ཁོ་རང་ཚོད་ཟིན་ན་ཡག་པོ་ཡོད་རེད་ཟེར་ནས། ཁོ་དང་པོ་ད་རིང་དེ་བ་ལས་ང་ལ་མ་བུ་བཟོས་མ་ཚར་འདི་ཤག་མ་བུ་བཟོས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་བ་སྟོན་གི་འདུག་ལབ་དུས་སྒང་ལ་ཨ་ནི་ག་རེ་ཟ་ག་ལབ་དགོས་རེད། ངས་ཀྱི་ཡ་ད་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་རྒྱུ་དེ་སྐྱག་རྫུན་བཤད་པ་རེད། ཁོ་རང་གི་ཁ་ནས་ག་རེ་ལབ་ཀྱི་འདུག་ལབ་ན་ཁོ་རང་གི་དང་ཤོས་རྒྱབ་སྐྱོར་བྱས་ཡིན་ལབ་ཀྱི་འདུག་དེ་འདྲའི་འདྲ་བོ་གི་རྒྱབ་སྐྱོར་སླེབས་ཀྱི་ཡོད་ཡིན་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་ཀྱི་གནས་ཚུལ་དང་དྲང་པོ་དེ་ཚོ་གང་ག་སྐྱག་རྫུན་བཟོ་ཡ་དང་མ་བུ་བཟོ་ཡ་ཁོ་རང་ཚོ་གི་ཆབ་སྲིད་ལ་བེད་སྤྱོད་གཏོང་གི་འདུག་ལབ་ཡ་དེ་འདུག་སེ་གཏོང་གི་ཡོད་རེད། ད་མི་མང་ཧ་གོ་སོང་ཡ། ངས་ལྷག་བསམ་དཀྲུག་མི་ཆུང་ཏིག་ལེ་ལབ་ཡ་དེ་དེའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད། དེ་ཡིན་ཙང་ཁོ་རང་ཡིན་ནའི་ཡག་པོ་ཉོན་ཨ་ལབ་ཡ་ཡིན། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་ཁྱེད་རང་ངས་བུད་མེད་བཙན་གཡེམ་སྒང་ལ་རྫུན་མ་བཤད་ཀྱི་འདུག་སྐྱག་རྫུན་བཤད་ཀྱི་འདུག་ལབ་ཡ་དེ་ཁྱོད་མཚམས་གཅོད་ན་ཡག་པོ་ཡོད་རེད། ངས་ལྕགས་སྤྲེལ་ལག་དེབ་ཕུལ་གྱི་མི་འདུག་ལབ་ཡ་དེ་མཚམས་གཅོད་ན་ཡག་པོ་ཡོད་རེད་ད། འོ་དེ་ག་གཅིག་པུ་ཚད་ཀྱི་མ་རེད། འདྲ་མ་འདྲ་ཅིག་མང་པོ་བཤད་ན་འགྲིག་གི་ཡོད་མ་རེད། ད་ད་ལྟ་ང་སྤྱི་འཐུས་ལངས་ཀྱི་ལབ་རོགས། ཨ་ནི་ཁོ་ཚ་བ་འབར་ནས་ཨ་ནི་ཁོ་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ། ངས་སྤྱི་འཐུས་ལངས་ཀྱི་ལབ་ཡ་དེ་ངས་ཀྱི་ང་རང་གི་སྤྱི་འཐུས་ལངས་པ་ཡིན་ན་ང་ག་རེ་བྱེད་ཀྱི་ཡིན་བྱེད་ཀྱི་མེད་འདི་གི་སྒང་ལ་ཁྱོད་རང་གིས་ང་ལ་དགག་པ་བརྒྱབ་ན་འདི་དམངས་གཙོ་གི་འགྲོ་སྟངས་རེད། འདི་འགྲིག་གི་ཡོད་རེད། འདི་མ་ཟད་བ་ངས་ཀྱི་པར་སོ་ནལ་ལའིབ་སྒང་ལ་བཤད་ཡ་དང་ང་སྐྱག་ད་ལྟ་བར་དུ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བཤད་བསྡད་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ཁྱོད་རང་ལ་དབང་ཆ་ཡོད་མ་རེད་ད། ཁྱོད་རང་དྲ་རྒྱ་སྒང་ནས་བཤད་ཡ་ལ་དབང་ཆ་འགྲིག་གི་ཡོད་པ་ཡིན་ན་ང་དྲ་རྒྱ་སྒང་ནས་བཤད་ནས་འགྲིག་གི་མེད་པ་ཡོང་ཡ་མེད་མ་རེད་ད། ཧ་གོ་སོང་ཨ། འདི་འགྲིག་གི་ཡོད་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གིས་ངས་ཀྱི་ཡ་ད་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་བཞག་རྒྱུ་དེ་སྐྱག་རྫུན་རེད་ལབ་ཡ་དེ་ཁྱོད་རང་དཔང་རྟགས་ཡོད་ན་མ་གཏོགས་ད་ག་བཤད་པ་ཡིན་ན་ཁྱོད་རང་བཙོན་ཁང་ལ་ཉག་གཅིག་འགྲོ་རྒྱུ་ཡིན་ད། ག་ཅི་ལབ་ན་ད་ཁྱེད་རང་མང་དྲགས་ཀྱི་འདུག་ད། ཁྱོད་རང་ཁ་ནས་ག་རེ་ལབ་ཀྱི་ཡོད་དང་ལབ་ཀྱི་མེད་ཧ་གོ་གི་མི་འདུག་ལབ་ཡ་ལ་ཁྱོད་རང་ལོ་ཇིག་ཞུ་གི་ཡོད་ལབ་ཀྱི་འདུག་ཁྱོད་རང་ལ་ལོ་ཇིག་ངས་མང་པོ་སྤྲད་ཚར་བ་ཡིན། དང་པོ་ད་རིང་འདི་བ་ལ་ནིའུ་ཡོག་ནིའུ་ཇེར་སི་ལ་གནམ་གྱི་ཕེབས་དུས་སྐབས་ལ་ཨ་ནི་ཁྱོད་རང་ག་རེ། རྡ་རམ་ས་ལ་ལ་འགྲོ་ཡ་ལ་ཁྱོད་རང་ལ་བི་ཟ་དགོས་ཀྱི་ཡོད་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པ་ལ་ཡོང་ཡ་ལ་ཁྱོད་རང་ལ་བི་ཟ་དགོས་ཀྱི་ཡོད་རེད་པས། ཕ་གི་ལ་འགྲོ་ནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཡ་གི་ཚབ་ལ་དྲ་རྒྱ་སྒང་ལ་ཡོང་ནས་མི་དེ་ཚོ་ལ་ཞེ་པོ་ཅིག་ཁྱེད་རང་གིས་བཤད་པའི་གི་སྐད་ཆ་ཡིན་ནའི་མི་ལ་བཤད་ཚར་བའི་རྗེས་ལ་སོ་སོ་ཡི་དྲང་པོ་ཏག་ཏག་བསྡད་ཀྱི་ཡོད་ན་འགྲིག་གི་ཡོད་རེད་བ། ཡང་ང་ལ་ངའི་སྒང་ལ་བཤད་ནས་ཨ་ནི་ཡང་ང་མ་བུ་ཡིན་པའི་དེ་རྣམ་པ་དེ་དེ་ནང་ལོགས་ལ་བཅུག་ནས་ཁྱེད་རང་བཤད་ཀྱི་འདུག་ཨ། ཁྱེད་རང་ཚོད་ཟིན་ན་ཡག་པོ་ཡོད་རེད་ད། མི་ཆུང་ཏིག་ལེ་ཁྱེད་རང་ ན་ཀྱེ་ངས་ཁྱོད་རང་ཚེ་ཚིམ་ན་ཡག་པོ་ཡོད་རེད། ཁྱེད་རང་གིས་བཤད་བཞག་ཡ་དེ་ཏག་ཏག་ཕྱིན་བསྡད་ཀྱི་ཡོད་མ་རེད། ད་ང་ལོ་བཞི་བཞི་དྲ་རྒྱ་སྒང་ལ་ཡོང་ནས་བཤད་བསྡད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་རྐང་བཙུགས་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་བཞག་རྒྱུ་དེ་ངས་དྲང་པོ་ཡིན་པ་དང་ང་གནས་ཀྱི་ཡོད་ད། ང་རྐུབ་ཏག་ཏག་བཏང་འགྲོ་མེད་ད། ཁྱེད་རང་གིས་ཉི་འབུམ་གྱི་སྐད་ཆ་ཁྱེར་ནས་ཡོང་རྒྱུ་འདྲ་བོ་ཉི་འབུམ་འདྲ་བོ་བྱས་ན་ང་ད་རེས་ཉི་འབུམ་ལ་ལབ་ཡོད། ཁྱེད་རང་གི་སྐད་ཆ་ལ་དྲང་བདེན་ཡོད་ན་ཤོད་ད་བཤད་དགོས་ལབ་ནས། ཡིན་ཉི་འབུམ་ཁོ་རང་གིས་རྒྱ་གར་འགྲོ་ནས་ཡར་ཡོང་ནས་སྐད་ཆ་བཤད་ཀྱི་ཡིན་ལབ་ནས་བཤད་ཅེས་མེད་པ་དེ་ལ་ཁྱོད་རང་གིས་རྐང་བཙུགས་ནས་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་རང་གིས་ང་རང་ཚོ་ན་གཞོན་འདི་ཚོ་ལ་འཕྲོ་བརླག་བཏང་གི་འདུག་ལབ་དགོས་རྒྱུ་བ་རྒྱུ་མཚན་ད་ག་རང་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆུང་ཏིག་ལེ་འདྲ་བོ་འདི་ཚོ་ལོ་50 60་ཟིན་མཁན་གྱི་མི་འདི་ཚོ་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་འདི་ཚོ་ལ་རྐང་བཙུགས་ནས་ག་ལབ་དགོས་རེད། ཆབ་སྲིད་ཀྱི་རྣམ་པ་ལ་བེད་སྤྱོད་ལོག་པ་བཏང་གི་འདུག་ང་རང་ཚོ་བོད་པའི་གི་གཞོན་སྐྱེས་འདི་ཚོ་བེད་སྤྱོད་ལོག་པ་ནང་ལ་མ་ཚུད་རོགས་གྱིས་ལབ་ནས་ལབ་དགོས་རྒྱུ་བ་རྒྱུ་མཚན་ད་ག་རང་ཡིན། མ་གཏོགས་ཉི་འབུམ་གྱི་སྐད་ཆ་ལ་ངས་དང་པོ་ནས་ང་རང་གིས་རྒྱབ་སྐྱོར་བྱས་པ་མ་ཟད། གཞུག་རྩ་ཁོས་ཀྱི་སྐད་ཆ་དེ་ཏག་ཏག་བསྡད་མ་བསྡད་དུས་སྒང་ལ་ཨ་ནི་ངས་བསྡད་མ་སོང་ལ། ཁོ་དེ་ལ་དེ་ལ་དེ་ལ་ག་བ་ལ་སྐྱག་རྫུན་བཤད་སོང་། དེ་ལ་ངས་སྐྱག་རྫུན་བཤད་སོང་ལབ་ནས་དེ་ངས་ལབ་ཡིན། སྐྱག་རྫུན་ལབ་དུས་སྒང་ལ་ཁོས་ཀྱི་བཤད་བསྡད་ཡ་དེ་སྐད་ཆ་དེ་ཁོས་ཀྱི་མ་རེད། མི་གཞན་པས་ཀྱི་རེད། ཁྱོད་རང་འདུག་ལག་ཆ་བྱུང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཁྱོད་རང་སོ་སོ་གི་སྒང་ལ་བཤད་ལབ་དེ་ངས་ཀྱི་ཏག་ཏག་བསྡད་ཡོད་ད། ཉི་འབུམ་ཁྱེད་རང་ཡིན་ན་ཡང་ཡོང་ནས་ང་ཚོ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ན་བྱས་ཡོད་རེད་ད། ད་ལྟ་ཡིན་ནའི་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་མ་ཤེས་པ་བྱས་སོ་སོ་གི་ང་རྒྱལ་རྐྱང་རྐྱང་ཁྱེར་ནས་ཡོང་ནས་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་དང་མི་མང་ལ་ཕན་གྱི་ཡོད་ལབ་ནས་འགྲོ་བ་ཡིན་ན་ཁྱེད་རང་ཚོ་གི་ག་ལབ་དགོས་རེད། ལག་པ་གིས་བཟོ་གི་བཟོ་གི་རྐང་པ་གིས་འཛེག་གི་འཛེག་གི་བྱས་ནས་འགྲོ་བ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད་ལབ། ངས་འོ་དེ་ཅིག་ལབ་ཡིན། ཉི་འབུམ་ལ་ལབ་ཡིན། དཀྲུག་བསམ་ཁོ་རང་ལ་ལབ་ཡིན། ད་ཚོད་ཟིན་ན་ཡག་པོ་རེད་ད། མི་ཆུང་ཏིག་ལེ་ཁྱོད་རང་ཧ་གོ་སོང་ཨ། མ་གཏོགས་ཡག་པོ་བསྡད་ཀྱི་མ་རེད། དེ་ག་གཅིག་པུ་ཚིག་མ་རེད། ཁོས་ག་རེ་ལབ་སོང་། ཨ་ནི་དཔའ་བོ་ལབ་ན་དཔའ་མོ་ལབ་ན་ཨ་ནི་རྣམ་སྐྱིད་ལགས་འདྲ་བོ་རེད་ས་རེད། ག་ཅི་ལབ་ན་སྲོག་འབད་བརྩོན་ལ་བཞག་ཡོད་རེད་བ། འོ་འདི་བྱས་ནས་རེད། ད་ལྟ་རྣམ་སྐྱིད་ལགས་ད་ལྟ་འདི་ག་རེ་ཟ། ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་འདུག་སླེབས་པ་འདི་ང་དགའ་བསུ་ཡོད་རེད་བ། ང་དགའ་བསུ་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། མོ་རང་གི་བཤད་བསྡད་ཡ་འདི་དང་ངེད་ཀྱི་བཤད་བསྡད་ཡ་འདི་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ད། མོ་རང་གི་དཀའ་ངལ་འདི་བྱུང་བཞག་པའི་འདི་བོད་ནང་ལོགས་ལ་རྒྱ་མི་གི་འོག་ལ་སྡུག་པོ་མྱངས་སོང་ལབ་དགོས་རེད། ང་འདི་རྒྱ་མི་མཐོང་ཁོ་རང་མ་མྱོང་། སྤྱི་ཚོགས་དྲ་རྒྱ་འདི་གི་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ད་ག་ནང་བཞིན་གྱི་མྱངས་སོང་། མོས་ཀྱི་ཁ་ནས་ཚིག་རེ་རེ་གཉིས་གཉིས་བཤད་ཡ། རྡོག་རྩ་གཅིག་སྒྲིལ་བཤད་ཡ། རྒྱལ་བ་རིན་པོ་ཆེ་ལགས་ལ་གུས་བརྩི་བྱེད་ཡ། ང་རང་ཚོ་བོད་མི་རིགས་ཟེར་མཁན་དེ་ཆོལ་ཁ་གཅིག་གི་མ་རེད་ད། ཆོལ་ཁ་གསུམ་ཡར་བསྡུས་ནས་སླེབས་ཀྱོག་རེད་ད། ང་ཚོ་ག་བ་ལ་ཡིན་ནའི་སྐད་ཆ་བཤད་ས་ཡོད་རེད་བ། ཌའི་ལོག་ཡོད་རེད་བ་ལབ་ཡ་དེ་དང་ངེད་ཀྱི་བཤད་བསྡད་ཡ་དེ་ལ་ཁྱད་པར་ག་རེ་འདུག་གཅིག་པ་གཅིག་རྐྱང་རེད། ཡིན་གྱི་ཡིན་གྱི་ལ་ཡང་བོད་ནས་སླེབས་ཀྱོག་རེད་ལབ་དུས་སྒང་ལ་སྲོག་འབད་བརྩོན་ལ་གཏོང་གི་ཡོད་རེད་ད་ལབ་འགྲོ། ང་ཚོ་བཙན་བྱོལ་ནང་ལ་ཡོད་དུས་སྒང་ལ་བཙན་བྱོལ་ནང་གི་གནས་སྟངས་དེ་ལ་བདག་པོ་ཅི་ཡང་མ་སྤྲད་པ་རྒྱ་མི་གིས་བྱས་པ་དེ་ལ་བྱེད་ཀྱི་འདུག་ལབ་ནས་སྐད་རྒྱག་ནས་ལབ་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པའི་མི་གི་བར་ལ་མ་ཉེས་ཁ་གཡོག་བྱས་ནས་རྐང་བཙུགས་ནས་ཞྭ་མོ་ནག་པོ་གཡོགས་ནས་སྐྱག་རྫུན་རྫུན་མ་བཟོས་ནས་ང་རང་ཚོ་གི་མི་རིགས་དེ་རྡོག་རྩ་གཅིག་སྒྲིལ་རྩ་བ་ཉིད་ནས་ཆགས་མ་བཅུག་ཡ་གི་རྒྱུ་བ་རྒྱུ་མཚན་དེ་གང་ག་ག་རེ་ཡིན་པའི་སྐད་ཆ་རེད། དེ་ཚོ་གང་ག་ལ་བདག་པོ་མ་རྒྱག་དུས་སྒང་ལ་ཨ་ནི་དཀའ་ངལ་འདུག་སེ་འཕྲད་ཀྱི་ཡོད་རེད། དེ་བྱས་ནས་ང་སྤྱི་འཐུས་ལངས་ཀྱི་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་གཅིག་དེ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་དགོས་རེད་ལབ་ན། ཕ་གི་ནས་བྱས་ན་དཔའ་བོ་དཔའ་མོ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐད་འབོད་ག་ཚོད་རྒྱབ་མ་རྒྱབ་དཔའ་བོ་དཔའ་མོ་མ་རེད་ལབ་དགོས་འགྲིག་གི་ཡོད་རེད། ང་ཚོ་ལ་དཔའ་བོ་དཔའ་མོ་གི་ཊེག་དགོས་ཡ་ཡོད་མ་རེད། ངས་སྔོན་མ་ནས་ལབ་ཚར་ཡིན། ང་ཚོ་སྡེ་བ་ལ་དཔའ་བོ་དང་དཔའ་མོ་དང་དོན་དག་ལ་བྱེད་ཀྱི་ཡོད་མ་རེད། དཔའ་བོ་དང་དཔའ་མོ་ལབ་ནས་མིང་སྤྲད་སྤྲད་གཉིས་ཀྱིས་ཨ་ནི་སྤོ་ལ་ཡར་འཛེག་དགོས་ཀྱི་འདུག་རྒྱལ་དར་འཁྱེར་ནས་ཡར་རྒྱུག་དགོས་ཀྱི་འདུག་མར་རྒྱུག་དགོས་ཀྱི་འདུག་ད་ལྟ་བལ་ཡུལ་གྱི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ཨ་ནི་གཞོན་ནུ་གི་དར་ལྕོག་དེ་མཐོང་ཡ་འདུག་ཨ། དེ་ཚོ་གང་ག་བྱས་ཡོང་དུས་སྒང་ལ་ཞབས་འདྲེན་ཞུས་ཚར་དུས་སྒང་ལ། སྡུག་ག་འགྲོ་མཁན་མི་འདུག་ཨ། གཙང་མ་བཟོ་ག་འགྲོ་མཁན་མི་འདུག་ཨ། བཙོག་པ་བཟོ་ཡ་ལ་གད་སྙིགས་སྤུངས་ཡ་ལ་དཔེ་ལས་སླ་པོ་རེད། ཡིན་ནའི་གཙང་མ་བཟོ་ག་འགྲོ་མཁན་སུ་ཡང་འཇོག་གི་མི་འདུག་ཨ། དེ་བྱས་ནས་ང་ཚོ་བསམ་བློ་སྔོན་ནས་བཏང་ནས་ང་ཚོ་བྱེད་དགོས་ཀྱི་རེད་ལབ་ཡ་དེ་སྐད་ཆ་འོང་དེ་རེད། ཧ་གོ་སོང་ཨ། ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན་ཉི་འབུམ་མཐོང་སོང་ཨ། དཔའ་བོ་ཆགས་ཀྱི་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་སྒང་ལ་ཞབས་ཕྱི་ག་ཚོད་ཞུས་ནས་དཔའ་བོ་ཆགས་ཀྱི་མ་རེད་ད་ཁྱེད་རང་། ཧ་གོ་སོང་། དཔའ་བོ་ཆགས་ཀྱི་མ་རེད། ཨ་ནི་བུ་མོ་དེ་ཚོ་ཉན་ང་སྤོ་ལོ་སྒང་ལ་འཛེག་མཁན་དེ་ཚོ་དཔའ་མོ་ཡང་ཆགས་ཀྱི་མ་རེད་ད། དཔའ་བོ་དང་དཔའ་མོ་གང་ག་བོད་ནས་སླེབས་མཁན་དེ་ཚོ་རྐྱང་རྐྱང་ལ་ཁོང་ཚོ་ལ་གཅིག་པོ་ཨེན་ཊའི་ཊལ་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་རིགས་ཀྱི་ཆེད་དུ་ག་རེ་དང་ག་རེ་བྱས་པ་ཡིན་ནའི་ང་ཚོ་ལ་དཔའ་བོ་དཔའ་མོ་གི་ཊེག་ཡོད་མ་རེད་ད། མ་སྟན་དགོས་ཡ་ཡོད་མ་རེད་ང་ཚོ་ལ། ཧ་གོ་སོང་། ངས་སྐད་ཆ་འདི་ཅིག་བཤད་ཡིན། འདི་དང་མཉམ་དུ། ཁ་སང་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་མི་འགའ་ཤས་ཅིག་གིས་ཨ་ནི་རྣམ་སྐྱིད་ཀྱི་ཁ་ནང་ལོགས་ལ་ཡར་བརྫངས། སྐད་ཆ་ཡར་བརྫངས་ནས་ཨ་ནི་དྲི་བ་བསྐུལ་གྱི་འདུག་ཨ། རྣམ་སྐྱིད་ཀྱིས་འདི་གི་སྔོན་ལ་ཆུ་ཚོད་1་དང་ཕྱེད་ཀ་འགྲེལ་བཤད་ཡག་ཐག་ཆོད་རྒྱག་དངོས་གནས་བྱས་ན་ཨམ་ཅོག་མི་ལ་ཨམ་ཅོག་ཡོད་ན་རོ་ཨ། རྣམ་སྐྱིད་ཀྱི་སྐད་ཆ་ཉན་གྱི་རོ་ཨ། གོ་བ་གང་ག་གོ་གི་རེད། ཚོར་བ་གང་ག་ཚོར་ཐུབ་ཀྱི་རེད། འདི་སྒང་ལ་ཁྱོད་རང་ཚོ་དྲི་བ་ཡང་བསྐྱར་བསྐུལ་དགོས་ཡ་ཆགས་ཀྱི་ཡོད་མ་རེད། དྲང་པོ་བྱས་ན་མི་དང་མི་ཡིན་པ་ཡིན་ན་མི་གཅིག་གིས་མི་ཕར་ཕྱོགས་ལ་མི་གི་འདུ་ཤེས་ལ་བཞག་ནས་སྐད་ཆ་གོ་བརྡ་འཕྲོད་ཀྱི་ཡོད་བསམ་ན། རྣམ་སྐྱིད་ཀྱིས་ཆུ་ཚོད་1་དང་ཕྱེད་ཀ་གང་ག་འགྲེལ་བཤད་རྒྱག་ས་དེ་འགྲེལ་བཤད་ནང་ལོགས་ལ་དངོས་གནས་གོ་བརྡ་འཕྲོད་ནས་སོ་སོར་དཔྱད་པ་བྱས་ནས་སོ་སོར་བསམ་བློ་བཏང་ཡ་རེད་དེ། ད་འདོད་ཞེ་པོ་ཅིག་ཁ་ཡོད་ཡོད་ཙམ་ལ་ཨ་ནི་དྲི་བ་གི་རྣམ་པ་ལ་དྲི་བ་བསྐུལ་རྒྱུ་དེ། དྲི་བ་དེ་ག་འདྲ་ལབ་ན་ཆབ་སྲིད་ནག་པོ་གི་དྲི་བ་རྐྱང་རྐྱང་། དྲི་བ་གང་ག་ཡར་བསྡུས་ནས་རྣམ་སྐྱིད་ཀྱི་ཁ་ནང་ལ་ཡར་བརྫངས་ཡོང་ཡ་བྱེད་པ། འོ་འདི་དེ་ཆབ་སྲིད་ནག་པོ་རེད། ད་ག་རང་འགྲིག་གི་མི་འདུག་ལབ་གོ། ད་ཁྱེད་རང་ཚོ་ལྟ་དང་ལ། ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་གོ་རེད། ད་མི་དེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གིས་ད་ཞེ་པོ་ཅིག་བོད་མི་རིགས་ལ་སེམས་ཁྲལ་ཡོད་པའི་གི་སྐད་ཆ། ཁོ་ཡིན་ན་རེད། ད་བསྟན་འཛིན་དབང་འདུས་ཡིན་ན་རེད། ད་འདི་ག་རེ་ཟ་བཀྲ་ཤིས་ཚེ་རིང་ཡིན་ན་རེད། ཆེ་བསྟན་ཚང་ལབ་ན་རེད། ཁོ་རང་ཚོ་གང་ག་སོ་སོ་ལ་ཞེ་པོ་ཅིག་བོད་མི་རིགས་ལ་ཤ་ཞེན་ཡོད་རོ་རོ། ཁྱེད་རང་ཚོ་མཐོང་གི་འདུག་ཨེ་ལས། རྣམ་སྐྱིད་བོད་ནས་སླེབས་ཀྱོག་རེད། རྒྱ་མི་གི་འོག་ལ་དཀའ་ངལ་མྱངས་ནས་མར་སླེབས་ཀྱོག་རེད། ང་བོད་ནང་ལོགས་ལ་ཡང་རྐང་པ་བཞག་མེད། ང་རྒྱ་མི་མཐོང་ཁོ་རང་མ་མྱོང་། ང་ཚོ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སྐད་ཆ་གཅིག་བཤད་པ་འདི་ལ་ཡ་ཁྱེད་རང་ཚོ་གི་ག་ཚོད་རྡབ་རྡབ་བཏང་ཡིན། ག་ཚོད་སྡུག་པོ་བཏང་ཡིན། ལོ་4་འདི་འདས་པའི་འདི་ནང་ལོགས་ལ་ཁྱེད་རང་ཚོ་གི་སྡུག་པོ་ག་ཚོད་བཏང་ཡིན། ངས་ལབ་སོང་ཨ། བུ་མོ་གཞན་པ་ཅིག་ཡིན་པ་ཡིན་ན་ནད་པ་ཆགས་ཚར་རེད། ང་ཡིན་ཙང་ད་དུང་ཡིན་ནའི་ང་གནས་བསྡད་ཡོད། ད་དུང་ཡིན་ནའི་ང་འབད་བརྩོན་བྱས་ནས་ང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ཐོན་ཡག་གི་ཐབས་ཤེས་དང་ང་རང་ཚོ་གི་མི་མང་གོ་བ་སྤེལ་ཡག་གི་ངས་ཐབས་ཤེས་ཅིག་བྱེད་ཀྱི་ཡོད་མ་གཏོགས། བུ་མོ་གཞན་པ་ཅིག་ཡིན་པ་ཡིན་ན་སྲོག་ཆད་ཚར་ད། སྨན་ཁང་ནང་ལྷག་ཚར་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གི་བྱེད་སྟངས་ཧ་གོ་སོང་ཨ། དེ་ལ་ང་ཚོ་རྒྱ་མི་དགོས་ཀྱི་འདུག་པས། དགོས་ཀྱི་མི་འདུག་ཨ། ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་མི་དགོས་ཀྱི་འདུག་པས། དགོས་ཀྱི་མི་འདུག་ཨ། ང་ཚོ་བཙན་བྱོལ་ནང་ལོགས་ལ་རང་དབང་ཡོད་རེད་ཟེར་ནས་རྣམ་རྒྱལ་གྱིས་ག་ཚོད་ལབ་ཀྱི་འདུག་དེ་རང་དབང་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རྣམ་རྒྱལ་གྱིས་ག་ཚོད་ལབ་ཀྱི་འདུག་བོད་ནང་ལོགས་ལ་ང་ཚོ་རང་དབང་དགོས་ཀྱི་འདུག་རང་དབང་དགོས་ཡོད་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནང་ལོགས་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་ནང་ལོགས་ལ་རང་དབང་དགོས་ཀྱི་འདུག་རྐྱང་རྐྱང་ལབ་ཀྱི་འདུག་མ་གཏོགས་བོད་ནང་ལོགས་ལ་རང་བཙན་དགོས་ཀྱི་འདུག་ལབ་ནས་མོ་གིས་ལབ་མ་སོང་ད། ཧ་གོ་སོང་ཨ། རྒྱ་མི་གིས་གནོན་ཤུགས་བཏང་གི་འདུག་རྒྱ་མི་གིས་མོ་ལ་བཙོན་ཁང་ནང་ལོགས་ལ་ག་ཚོད་སྡུག་པོ་བཏང་སོང་། དེ་ནང་ལོགས་ལ་ཚང་མ་མོ་གིས་རང་དབང་གི་སྒང་ལ་སྐད་ཆ་བཤད་ཀྱི་འདུག་མ་གཏོགས་མོ་རང་བཙན་སྒང་ལ་སྐད་ཆ་བཤད་ཀྱི་མི་འདུག་ད་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་རང་བཙན་བཙོང་འགྲོ་བསྡད་མཁན་དེ་ཚོ་ཧ་གོ་སོང་ཨ། ངོ་ཚ་ཡ་ཏོག་ཙམ་ཡོད་ནས་ཡོད་པ་ཅིག་རང་དབང་དང་རང་བཙན་ངོ་ཤེས་ཀྱི་མི་འདུག་ཁྱེད་རང་ཚོ་བོད་སྐད་ཡག་པོ་དང་བོད་ཡིག་ཡག་པོ་ལབ་ནས་བཤད་པ་ཙམ་རེད་མ་གཏོགས་རང་དབང་དང་རང་བཙན་བར་ལ་དབྱེ་འབྱེད་ཁོ་རང་བྱེད་ཐུབ་ཀྱི་མི་འདུག་ལབ་ཡ་དེ་རྒྱུ་བ་རྒྱུ་མཚན་འོ་དེ་རེད། ལབ་ཡ་གོ་ལ་མེད་ཨ། བོད་པའི་གི་ནང་པའི་གི་ཆོས་འཛིན་མཁན་ཡིན་ལབ་ནས་ཧམ་པ་ཅིག་བཤད་ཀྱི་རེད། ནང་པའི་གི་ཆོས་འཛིན་ས་རེད་པས་ད། རང་དབང་དང་རང་བཙན་བར་ལ་དབྱེ་འབྱེད་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱེད་དུས་ཁྱོད་རང་ཚོ་རང་བཙན་ལབ་པ་ཡིན་ན་ཁྱོད་རང་ཚོ་ཐོབ་ཐང་དང་ཨ་ནི་གོ་སྐབས་དང་དེ་གི་སྐད་ཆ་བཤད་ཀྱི་ཡོད་རེད། རང་དབང་ལབ་པ་ཡིན་ན་བེ་སིག་ནིཌ་རེད་ད། མི་ཟེར་མཁན་དེ་འགྲོ་བ་མི་གི་ཐོབ་ཐང་ང་ཚོ་གི་རྩོད་ཚར་བ་རྗེས་ལ་ང་རང་ཚོ་གི་བེ་སིག་ནིཌ་དེ་རང་དབང་ལབ་དེ་ཆགས་ཀྱི་ཡོད་རེད། མི་ལ་རང་དབང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་འདི་ནང་ལོགས་ལ་ཆེ་བསྟན་ཚང་གིས་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་གང་ག་དེ་ལག་པ་བརྡབས་ནས་མི་སྐད་འབོད་རྒྱག་ག་ཡོང་དུས་སྒང་ལ་ཁྱོད་རང་ཚོ་ཡོང་གི་མེད་པ་ག་རེ་བྱས་ནས་ཡོང་གི་རེད། ང་ཚོ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་འགྲོ་ཡིན་པ། ཁྱོད་རང་ཚོ་གི་ཁྱི་མོ་དེ་ཚོ་གི་ག་ཚོད་ཡིན་ཨ། འཕྱ་ལད་རྒྱབ། གད་མོ་ཤོར། ང་སྤུ་གུ་འཕྲོ་བརླག་འགྲོ་ས་ལ་འདི་སྒང་ལ་འཕྱ་ལད་རྒྱག་གི་ཡོད་རེད། དེ་ང་ཚོ་ལ་རྒྱ་མི་དགོས་ཡ་འདུག་བས། ང་ཚོ་བོད་པ་འཛོམས་ས་ལ་འཛོམས་དགོས་ས་རེད་བས། ད་འདོད་རང་བཙན་རང་བཙན་ག་རེ་གི་རང་བཙན། རང་བཙན་ལ་ཁྱོད་རང་ཚོ་སྨྱོ་འགྲོ་གི་རེད། རང་བཙན་ཁྱོད་རང་ཚོ་གི་ནང་ལོགས་ལ་ན་ཚ་ནང་བཞིན་འཛུལ་ནས་བད་ཁོ་རང་བྷའི་རས་ནང་བཞིན་འཛུལ་ནས་བད་ཁོ་རང་ཨེ་ཌིག་ཤན་ཁྱོད་རང་ཚོ་ལ་སླེབས་བསྡད་ཡོད་རེད། དེ་གི་ཁྱོད་རང་ཚོ་མི་དང་མི་ལ་མི་གི་འདུ་ཤེས་ལ་བཞག་དགོས་རེད་ལབ་དེ་ཁྱོད་ཚོ་མཐོང་གི་ཁོ་རང་ཡོད་མ་རེད། དེ་འདྲས་ཀྱི་ཁྱོད་རང་ཚོ་གི་གང་ག་གོམ་འཇོག་ལོག་གོམ་གཅིག་རྒྱབ་བྱས་ཚར་བ་རྗེས་ལ་ག་ཚོད། ཁྱོད་རང་ཚོ་གི་དྲ་རྒྱ་ནང་ལོགས་ལ་ག་རེ་བྲིས་མེད་ལ་ད། ཏུ་རེ་གཉན་ཚད་ག་རེ་བྲིས་མེད་ལ་ད། ངོ་ཚ་ཡ་ཡོད་པས། རྣམ་སྐྱིད། རྒྱ་ནག་གི་འོག་ལ། རྒྱ་མི་གི་བཙོན་ཁང་ནང་ལ་ཡོད་དུས་སྒང་ལ་རྣམ་སྐྱིད་ཀྱི་དཀའ་ངལ་མྱངས་དུས་སྒང་ལ་རྣམ་སྐྱིད་ལ་ཞང་ཚོང་མ་ལབ་མཁན་ཡོད་མ་རེད། སྨད་འཚོང་མ་ལབ་མཁན་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཀྱི་དངོས་ཡོད་གནས་ཚུལ་ཅིག་སྟོན་གྱི་འདུག་ལབ་དུས་སྒང་ལ་ཞང་ཚོང་མ་ཁ་བཙུམ་སྨད་འཚོང་མ། དཔེ་ཤང་རྫོགས་སོང་ན་ལྡི་ལི་ལ་རྐུབ་བཙོང་ག་ཤོག་ཨ། ཁྱོད་རང་པགས་པ་བཤུས་ནས་རོ་ཞིམ་པོ་བྱུང་སོང་བས། འོ་དེ་འདྲའི་བར་དོ་ཅིག་བཤད་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་བར་དོ་གི་མ་ཉེས་ཁ་གཡོག་བྱས་དེ་ག་ཚོད་ཀྱི་ད་འདོད་མ་འདང་འདོད་པ་མ་ཚིམ་ནས་ད་འདོད་ངེད་ཀྱི་བཤད་བསྡད་ཡ་གི་སྡིངས་ཆ་གང་ག་བསུབ། དེ་གང་ག་བྱས་ཚར་དུས་སྒང་ལ་ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན་རྒྱ་མི་དགྲ་ལས་སྡུག་གི་རེད་ད། ཧ་གོ་གི་ཡོད་ན། ཧ་གོ་སོང་བས། རྒྱ་མི་དགྲ་ལས་སྡུག་གི་རེད་ཁྱོད་རང་ཚོ། གས་སྐུ་ཅིག་ཡག་པོ་གས་སྐུ་ཅིག་མ་རེད་ད། ཁྱོད་རང་ཚོ་གི་བྱེད་སྟངས་དེ་ཧ་ལས་པའི་གི་ཐབས་སྡུག་པོ་རེད་ད། བོད་པའི་གི་བོད་པ་བསད་ཀྱི་ཡོད་རེད་ད། ང་རང་ཚོ་བཙན་བྱོལ་ནང་ལོགས་ལ། དེ་འདྲས་ཚང་མ་བྱས་ཚར་བའི་རྗེས་ལ་ང་ཚོ་རྒྱ་མི་དགོས་ས་རེད་པས། ད་ལྟ་ཨ་རིའི་ནང་ལོགས་ལ་ཡོད་མཁན་སྤུ་གུ་དེ་ཚོ་གིས་བྱེད་ཀྱི་ཡོད་མ་རེད་ས། དེ་ཁྱོད་རང་བསོད་ནམས་ལྷ་མོ་གི་བུ་མོ་དེ་ལ་ལབ། ལོ་14་གི་བུ་མོ་དེ་ཨ་མ་དང་མཉམ་དུ་ཡོང་ནས་ད་ལྟ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ནས་ང་ལ་པར་འདྲ་བོ་རྒྱབ་བྱས་ནས་བྱེད་ཀྱི་འདུག་ཨ། འོ་དེ་ཨ་རི་ལ་སྐྱེ་རྒྱུ་སྤུ་གུ་དེ་དང་དེ་ནང་བཞིན་ལ་ལབ། གཞན་པ་དེ་ཚོ་ལ་ལབ་མ་ཡོང་། ཧ་གོ་སོང་ཨ། ང་རང་ཚོ་གི་སྤུ་གུ་དེ་ཚོ་ན་གཞོན་དེ་ཚོ་དེ་འདྲས་འཚང་ཁ་རྒྱག་རེས་རྒྱག་ས་ལ་འགྲོ་གི་མི་འདུག་སྐད་ཤུགས་ཆེན་པོ་རྒྱག་ས་ལ་འགྲོ་གི་མི་འདུག་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་ས་ལ་འགྲོ་གི་མི་འདུག་ལབ་ན། འདི་རེད། ཧ་གོ་སོང་ཨ། འགྲོ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་སྐད་འབོད་རྒྱག་ས་ལ་ཡོང་གི་མེད་བ། བྱེད་ཀྱི་མེད་བ་ལབ་ཡ་དེ་ཚོ་གང་ག་དབང་ཡོད་རེད་ད། ཧ་གོ་སོང་ཨ། འདི་རང་དབང་མེད་པ་རེད། ད་ག་རང་རང་དབང་འདི་འཕྲོག་གི་འདུག་ལབ་ནས་རྣམ་སྐྱིད་ཀྱིས་བོད་ནང་ལོགས་ལ་སྐད་རྒྱག་དགོས་ཡ་འདི་ད་ག་རང་ཤེས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གོ་གི་མི་འདུག་མ་གཏོགས། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་སོང་ཨ། དེ་ཚོ་གང་ག་ཁྱོད་རང་ཚོ་ཧ་གོ་བ་བྱེད་ཨ་ལས། ངོ་ཚ་གི་མེད་མཁན་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་ཡག་ཐག་ཆོད་ཅིག་སྤེལ། ད་འདོད་ཞེ་པོ་གལ་ཆེན་ཅིག་ཡིན་མདོག་མདོག་བྱས་ནས་ད་ཁྱོད་རང་ཚོ་གི་དྲི་བ་བསྐུལ་ནས་བསྐུལ་སོང་། བསྐུལ་བ་དེ་ལ་རྣམ་སྐྱིད་རྩ་ནས་ལན་རག་རྒྱུ་དེ་གོ་སོང་བས། བོད་སྐད་གོ་གི་འདུག་བས། ང་ལ་དཔེ་མོ་གི་ཨ་མདོ་སྐད་རྒྱག་རྒྱུ་དེ་ང་ལ་འགྱུར་བ་བཏང་དགོས་ཀྱི་མི་འདུག་ང་ལ་སྐད་སྒྱུར་བྱེད་དགོས་ཀྱི་མི་འདུག་ང་མི་རེད་བ། མོ་གི་བཤད་རྒྱུ་གི་ཁ་ནང་ནས་དོན་རྒྱུ་ཚིག་རེ་རེ་གཉིས་གཉིས་ང་སེམས་ལ་ཟུག་གི་འདུག་ད་ག་ནང་བཞིན་མོ་གི་མིག་ནས་མིག་ཆུ་རེ་རེ་གཉིས་གཉིས་བཏང་རྒྱུ་གང་ག་ང་ཚོར་ཐུབ་ཀྱི་འདུག་ང་ཧ་གོ་གི་འདུག་ཧ་གོ་སོང་ཨ། ང་བོད་ནང་ལོགས་སླེབས་མེད། ང་བོད་ནང་ལོགས་ཀྱི་ཁོར་ཡུག་མཐོང་མ་མྱོང་། ཚོར་མ་མྱོང་། ཡིན་ན་ཡང་ང་མོ་གི་བརྒྱུད་ནས་ང་བོད་ལ་ཊཆ་བྱེད་ཐུབ་ཀྱི་འདུག་ང་བོད་ལ་སྙེག་ཐུབ་ཀྱི་འདུག་མོ་གི་བརྒྱུད་ནས། ཧ་གོ་སོང་ཨ། དེ་འདྲ་ཡིན་དུས་གང་ལ་ང་དེ་གང་ག་ཧ་གོ་གི་གོ་གི་ལ། ད་དུང་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མི་མང་དཀྱིལ་ལ་དཀྲོག་གཏམ་རྐྱང་རྐྱང་སྤེལ། དཀྲོག་གཏམ་རྐྱང་རྐྱང་སྤེལ། ད་འདོད་ཞེ་པོ་ཅིག་རང་བཙན་ཡིན་ལབ་ན་ཞེ་པོ་གལ་ཆེན་ཅིག་ཡིན་མདོག་མདོག་ཨ་ནི་གཅིག་གི་དྲི་བ་བསྐུལ་ཡ་དེ་ལ། ཨ་ནི་ང་ཚོ་སྡེ་བ་ལ་སྐད་འབོད་རྒྱག་ཡ་དེ་བོད་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པས་ས། ཁྱོད་རང་བཀྲ་ཤིས་ཚེ་རིང་ཁྱེད་རང་ལ་ངས་ལབ་དགོས། རྣམ་སྐྱིད་རེད་བ་བཙོན་ཁང་ནང་ལོགས་ལ་བསྡད་རྒྱུ་རེད། ཧ་གོ་སོང་ཨ། རྣམ་སྐྱིད་ཀྱིས་བཙོན་ཁང་ནང་ལོགས་ནས་མར་ཕྱི་ལོགས་ཐོན་པ་ཡིན་ནའི་མི་མང་པོ་མཉམ་དུ་འབྲེལ་བ་བྱས་པ་ཡིན་ན་དེ་མི་མང་པོ་གང་ག་གི་སྲོག་ལ་ཉེན་ཁ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། གང་ལྟར་མེད་ཁྱོད་རང་གི་དྲི་བ་བསྐུལ་ཡ་དེ་མོའི་ཁ་ནང་ལོགས་ལ་སྐད་ཆ་དེ་ཚོ་ཡར་བརྫངས་ནས་རྒྱ་མི་ལ་གོ་ཡ་དེ་བྱེད་ཀྱི་འདུག་ལབ་དགོས་ཅིག་ག་རེ་རེད་ལབ་པ་ཡིན་ན། མོས་ཀྱི་ཁ་ནས་ག་རེ་ག་རེ་བཤད་པ་ཡིན་ན་ད་རིང་བོད་ནང་ལོགས་ལ་ཡོད་བཞག་རྒྱུ་གི་བོད་མི་མང་ཁོ་རང་ཚོ་མྱང་གི་ཡོད་རེད། དེ་ཡིན་ཙང་མ་གཏོགས་གཞན་ཁྱོད་རང་གིས་བཤད་བསྡད་ཡ་དེ་ད་ང་ཚོ་དེ་ལ་སྐད་འབོད་རྒྱག་ན་ཨ་ནི་བོད་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པས་ལབ་ན་དེ་ཡིན་ག་རེད་བ། ང་ཚོ་འདས་པའི་ལོ་འདི་ག་ཙམ་ནང་ལོགས་ལ་ང་ཚོ་གི་མིག་གིས་མཐོང་སོང་བ། བོད་ནང་ལོགས་ལ་སྲོག་ག་ཚོད་ཕྱིན་སོང་། མེ་གསོད་ག་ཚོད་ལོག་སོང་། དེ་གང་ག་ལ་ང་ཚོ་ཤ་ཚ་གི་མ་རེད་པས། དེ་གང་ག་ང་ཚོ་གྱངས་ཁ་རྒྱག་འགྲོ་ཡ་རེད་པས། ང་ཚོ་མི་འབའ་ར་གང་གི་མི་ མི་རྫོགས་འགྲོ་གི་ཡོད་རེད། མི་ཉུང་ཉུང་རེད། མི་འཕེལ་གྱི་མི་འདུག་ལབ་དུས་སྒང་ལ་ང་ཚོ་སངས་རྒྱས་ཀྱི་བསྟན་པ་འཕེལ་ཡ་ལས་དང་ང་ཚོ་བོད་རྩ་དོན་ལས་དེ་ང་ཚོ་གི་མི་རིགས་ཀྱི་འཕེལ་ཡ་རེད་ད། ཆེ་བསྟན་ཚང་ཁྱོད་རང་འདྲ་བོ་ཅིག་ཡིན་ན་ཐ་མ་ཐ་ཤུ་ལ་སྐྱེ་དམན་ཁྲིད་ནས་ཁྱོད་རང་སྤུ་གུ་གཅིག་གས་སྐད་སྟོན་ཡ་ཡོད་བས། བཀྲ་ཤིས་ཚེ་རིང་ཁྱོད་རང་ལས་སྟོན་ཡ་ཡོད་པས། ངས་དྲི་བ་ཡིན། ཡོད་པ་ཡིན་ན་ཡག་པོ་རེད། མེད་པ་ཡིན་ན་ད་ག་རེད། བསྟན་འཛིན་དབང་འདུས་ངས་ཁྱོད་རང་ལ་ཡིན། ཧ་གོ་སོང་ཨ། ཁྱོད་རང་རང་བཙན་ཞེ་པོ་ཅིག་ཛ་དྲག་རེད་འདུག་བོད་ནང་ལོགས་ལ་རང་བཙན་དགོས་ཀྱི་འདུག་ལབ་སོང་ཨ། རང་བཙན་དེ་སུ་གི་དོན་དག་ལ་དགོས་ཀྱི་འདུག་ཁྱོད་རང་ལ་སྤུ་གུ་གཅིག་གས་སྟོན་ཡ་ཡོད་པས། ཁྱོད་རང་ལ་མེད་པ་ཡིན་ནའི་ཁྱོད་རང་གི་སྤུ་གུ་གཡས་གཡོན་ལ་བལྟས་ཡ། ད་བསོད་ནམས་ལྷ་མོ་གི་བུ་མོ་འདྲ་བོ་དེ་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ལ་རང་བཙན་དགོས་ས་རེད་པས། ད་ལྟ་ཆེ་བསྟན་ཚང་ཁོ་རང་རང་གི་ཁ་ནས་ལབ་ཀྱི་འདུག་ཨ། ཕྱི་རྒྱལ་ལ་སྐྱེ་རྒྱུ་སྤུ་གུ་དེ་ཚོ་ལ་འབྲེལ་བ་ཅི་ཡང་མི་འདུག་ཁོ་རང་ཚོ་ནས་མི་དོན་སྣང་སྐོར་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཨ། ད་བསོད་ནམས་ལྷ་མོ་གི་བུ་མོ་དེ་རང་བཟོ་ལྟ་ལྟ་ད། ད་དེའི་འདྲ་བོ་དེ་འདྲ་ལ་རང་བཙན་དགོས་ས་རེད་པས། མི་གི་མི་རིགས་མི་གི་ན་ཚ་ཧུ་མེ་ནི་ཊི་ངོ་ཤེས་ཀྱི་ཡོད་མ་རེད། ཁ་ཅིག་ནས་ཨ་མ་དེ་ཚོ་གི་འགྲོ་བ་མི་གི་ཐོབ་ཐང་རྩོད་འགྲོ་གི་ཡོད་རེད། སོ་སོ་གི་ནང་གི་ནང་ལོགས་ལ་སྤུ་གུ་དེ་ལ་བཟོ་ལྟ་ཡོད་མ་རེད། དེ་འདྲའི་འདྲ་བོ་མི་གི་མི་ལ་མི་ནི་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་དེ་འགྲོ་བ་མི་གི་ཐོབ་ཐང་སུའི་དོན་དག་ལ། རང་བཙན་སུའི་དོན་དག་ལ། ག་རེ་དོན་དག་ལ། དེ་འདྲའི་རང་བཙན་ལ་ནི་ཁ་ལ་འཁྱེར་ནས་འགྲོ་བའི་གི་ཞར་དང་ཞོར་ལ་ང་རང་ཚོ་གི་གྲྭ་ལ་ཕྲན་བུ་ཡོད་པ་དེ་ཚོ་གང་ག་རྫོགས་བཏང་གི་ཡིན་པས། དྲི་བ་ཡིན་ཁྱོད་རང་ཚོ་ལ། སུ་གི་དོན་དག་ལ། ཞུ་ཞེ་དྲག་མ་རེད། ཁྱོད་རང་གིས་ད་ག་ས་བོད་རྩ་དོན་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ཁྱོད་རང་གི་སྐྱེ་དམན་སྒྲོལ་མ་རང་ལ། བསྟན་འཛིན་དབང་འདུས་ཁྱོད་རང་གི་སྐྱེ་དམན་སྒྲོལ་མ་རང་ལ། མོ་རང་རང་ལ་བོད་རྩ་དོན་སྐོར་ལ་ཡག་པོ་བྱས་ནས་གོ་རྟོགས་ཡོད་པས། དྲི་བ་ཡིན། ཨ་ཁུ་ཚོ་ཁྱོད་རང་བོད་རྩ་དོན་ལ་ཞེ་པོ་ལ་འགྲོ་གི་ཡོད་རེད་བ། ཁྱོད་རང་རང་གི་བཟའ་ཟླ་སྒྲོལ་མ་ལ་གོ་རྟོགས་ཡོད་པས། རྩ་དོན་སྒང་ལ། དྲི་བ་ཡིན། འདི་གོས་ཀྱི་གདེང་ཚོད་རྒྱབ་ཐུབ་ཀྱི་ཡོད་ང་ཧ་གོ་གི་ཡོད་ཨ། འདི་གོས་ཀྱི་བོད་རྩ་དོན་ལ་ཤ་ཚ་ཡོད་ན། མ་འོངས་པ་ལ་མི་རབས་འཕེལ་དགོས་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་གི་མི་རབས་འཕེལ་ཡ་ལ་སྤུ་གུ་གཅིག་གིས་སྟོན་ཐུབ་ཀྱི་ཡོད་པས། བསྟན་འཛིན་དབང་འདུས་ཁྱོད་རང་ལ་ཡོད། འདི་ཚང་མ་མེད་ན་རོ། ཁྱོད་རང་ཚོ་གང་ག་རང་བཙན་ཁ་ལ་འཁྱེར་ནས་ད་ག་ཟེ་ཨ། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཡག་པོ་ཡིན་པའི་གི་ཡིན་རབས། ཨ་ནི་སྤྱི་ཚོགས་ནང་ལ་མི་གཞན་པའི་གི་འགྲིག་གི་མེད་པའི་གི་སྐད་ཆ། ཨ་ནི་ཧ་ད་བར་དུ་བོད་རྩ་དོན་ལ་ཡ་བོད་མི་སྒྲིག་འཛུགས་ཀྱི་མ་འགྲིག་པའི་གི་སྐད་ཆ། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ཟུར་ཟ་དེ་བྱེད་ཀྱི་ཡོད་རེད་མ་གཏོགས་ཁྱེད་སྐུ་མཁྱེན་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་གང་ག་མ་ཉེས་ཁ་གཡོག་བྱེད་མཁན་རྐྱང་རྐྱང་གི་དཀྲོག་གླིང་ནང་ལོགས་ལ་ཚུད་ཀྱི་ཡོད། མཉམ་དུ་དཀྲུག་བསམ་ལ་ངས་ཁྱོད་རང་གི་ཆེ་བསྟན་ཚང་ལ་ག་རེ་དང་ག་རེ་ལབ་ཡིན་ན་རེད་མེད་ན་རེད་རོ། གང་ལྟར་མ་ལྟར་ཁྱོད་རང་ཡང་ཁོང་ཚོ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་ཁྱོད་རང་ལོག་ཙེ་དང་ཁྱོད་རང་ཡག་ག་གལ་ཆགས་ཀྱི་ཡོད་མ་རེད་ད། མི་ཆུང་ཏིག་ལེ་ཁྱོད་རང་ཧ་གོ་སོང་ཨ། ཁྱོད་རང་ཡང་འདི་དང་མཉམ་དུ་གཅིག་པ་གཅིག་རྐྱང་རེད། ཁྱོད་རང་འདྲ་བོ་མི་ང་ཚོ་སྤྱི་ཚོགས་ནང་ལ་ཡོད་ཡིན་ཙང་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་ཤ་ཞེན་ཡིན་མདོག་མདོག་བྱས་ནས་ཤེས་ཡིན་མདོག་མདོག་བྱས་ནས་མི་ལ་ཨེགས་པོ་སི་བྱེད་པའི་གི་རྣམ་པ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ཨེགས་པོ་སི་ཧ་གོ་སོང་ཨ། ང་ཡིན་ནའི་ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ངས་ཀྱི་ཨེགས་པོ་སི་བྱེད་ཀྱི་ཡིན་ལབ་ནས་ངས་དོན་མེད། ཧ་གོ་གི་ཡོད་ན། ངས་སྤྱི་ཚོགས་ནང་ལོགས་ལ་མི་འདི་དང་འདི་འདྲ་བོ་འདི་ཚོ་ཡག་པོ་མ་རེད་ད། འདི་ཚོ་ལ་ང་ཚོ་གིས་མཛུབ་གུ་བཙུགས་དགོས་ས་ལ་བཙུགས་དགོས་ཀྱི་འདུག་བཞག་དགོས་ས་ལ་བཞག་དགོས་ཀྱི་འདུག་མ་གཏོགས་འདི་ཚོ་ཡག་མ་ཡག་ཡག་མ་མ་མང་པོ་ཁྲིད་སོང་ན་ང་ཚོ་བོད་པའི་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་ཆགས་ཡག་གི་ཚབ་ལ་ཕར་ཁ་ཞིག་འགྲོ་གི་རེད། ང་ཚོ་སྤུ་གུ་ལོ་ཆུང་བ་འདི་ཚོ་མང་ཆེ་ཅིག་ན་གཞོན་འདི་ཚོ་གང་ག་སེམས་པ་བློ་ཕམ་ནས་ཕར་མཐའ་ལ་བུད་འགྲོ་གི་རེད་ད། རྡོག་རྩ་གཅིག་སྒྲིལ་ཆགས་ཀྱི་མ་རེད་ད་ལབ་ངས་འདི་བཤད་པ་རེད། མི་ནག་པོ་འདི་ཚོ་ང་ཚོ་སྤྱི་ཚོགས་ནང་ཁྲིད་མ་ཡོང་མ་གཏོགས་འདི་ཚོ་གིས་ང་ཚོ་མིང་འཛེག་གི་འདུག་བླ་མ་ཡིན་ན་བླ་མ་གི་མིང་འཛེག་གི་འདུག་བོད་པ་ཡིན་ན་བོད་པ་གི་མིང་འཛེག་གི་འདུག་བོད་པ་བུ་མོ་ཡིན་ན་བོད་པ་བུ་མོ་གི་མིང་འཛེག་གི་འདུག་ལབ་ནས་ངས་འདི་རྐྱང་རྐྱང་བཤད་པ་ཡིན། འདི་ཚོ་ལ་ཁྱོད་རང་ཚོ་གིས་རྐང་བཙུགས་ནས་ཉ་དང་ཉུང་མ་སྤྲད་ནས་ཆབ་སྲིད་ཀྱི་རྣམ་པ་ལ་ཆབ་སྲིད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 ་རྐྱང་རྐྱང་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད་ད། ཆབ་སྲིད་ཟེར་ན་ག་རེ་རེད་ལབ་ན་ཁྱོད་རང་ཚོ་གིས་བཤད་བསྡད་དེ་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་སུ་སུ་ལ་རག་གི་འདུག་དང་རག་གི་མི་འདུག་ཐོབ་ཐང་སུ་སུ་ལ་རག་གི་འདུག་དང་རག་གི་མི་འདུག་རྐྱང་རྐྱང་མ་རེད་ད། ཆབ་སྲིད་ལབ་པ་ཡིན་ན་ང་རང་ཚོ་ག་ཅི་གནས་ཀྱི་འདུག་ང་རང་ཚོ་གི་བྱེད་སྟངས་ག་རེ་བྱེད་ཀྱི་འདུག་འདི་ལ་བལྟས་ནས་མ་འོངས་པ་ལ་རི་ཕི་ལེག་ཤན་ག་འདྲའི་འདྲ་བོ་ཅིག་བཞག་གི་འདུག་ང་ཚོ་གི་བག་ཆགས་ག་འདྲའི་འདྲ་བོ་ཅིག་བཞག་གི་འདུག་འདི་གང་ག་ཡ་བསྡོམས་ནས་ཆབ་སྲིད་ཆགས་ཀྱི་ཡོད་རེད་ད། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་གལ་ཆེན་པོ་རེད་ལབ་ངས་འདི་ག་བཤད་བསྡད་པ་འདི་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་ཉ་དང་ཉུང་མ་སྤྲད་ནས་གང་ག་ཅིག་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་པ་ཙམ་ལ་ཞུ་བཤད་ཡིན་བསམ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མི་ཆུང་ཏིག་ལེ་ཁྱོད་རང་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་ཁ་དམག་རྒྱག་མཁན་ཨང་ཀི་དང་ཤོས་གཅིག་ཡིན་ད། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་ཉི་འབུམ་འདྲ་བོ་སྤུ་གུ་ཅིག་ཡིན་པ་ཡིན་ན་ཁོ་འདྲ་བོ་ཅིག་ལ་ཡ་ཁྱོད་རང་གིས་ཟིམ་ཟིམ་ནས་རྐང་བཙུགས་ནས་ཁོས་ཀྱི་ཀེས་འདྲ་བོ་ཅིག་ནས་ཡག་པོ་འགྲོ་གི་འགྲོ་གི་ལ་འཕྲོ་བརླག་བཏང་མཁན་གཅིག་ཁྱོད་རང་ཆགས་ཀྱི་ཡོད་ད། ཧ་གོ་སོང་ཨ། ཁོ་གིས་དང་པོ་བཤད་ཡ་དེ་ལ་ང་སྤྱི་ཚོགས་ཀྱི་སྒང་ལ་བཤད་ཀྱི་ཡིན། སྤྱི་ཚོགས་སྒང་ལ་བཤད་ཡ་ཡོད་ན་བཤད་པ་རེད། བཤད་ཡ་མེད་ན་ད་ག་རང་རེད། ཧ་གོ་སོང་ཨ། མ་གཏོགས་སྐབས་སྔོན་མ་གི་སྐད་ཆ་དེ་བཏོན་ནས་ད་རིང་ལ་རྙོག་དྲ་བཤད་ཡ་དེ་དེ་ང་ཚོ་གི་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་རྙིང་པ་བྲུས་ནས་ཡོང་ནས་རྒྱལ་རབས་ལ་རྒྱལ་རབས་ནང་བཞིན་ལྟ་ཤེས་ཀྱི་མི་འདུག་ཡ་མེད་ན་སོ་སོ་ཡོད་པའི་རིང་ལ་ལག་ལེན་བསྟར་ཐུབ་ཀྱི་འདུག་ན་བསྟར་ཐུབ་ཀྱི་མི་འདུག་ན་མ་འོངས་པ་ལ་འཁྱེར་ནས་ཡོང་ནས་རྙོག་དྲ་བཤད་ཡ་དེ་ཡག་པོ་མི་འདུག་ལབ་དགོས་ཡ་དེ་ཁྱོད་རང་ཚོ་གིས་སྡུག་བཟོས་ནས་ཉི་འབུམ་ལ་རྐང་བཙུགས་འདི་ནང་ལོགས་ལ་བཅུག་པ་རེད་ད། ཉི་འབུམ་ཁྱོད་རང་ཡིན་ནའི་ཕོ་ཁྱོ་ག་ཡིན་ན། ཉི་འབུམ། I'm speaking to you. ཁྱོད་རང་ཡང་ཕོ་ཁྱོ་ག་ཡིན་ན། སོ་སོ་གི་སྙིང་སྒང་ལ་ལག་པ་དེ་བཞག་ནས། ད་རིང་དམ་བཅའ་ཕུལ་ཨ། ད་རིང་འོས་བླུག་གི་རེད་བ། ང་ལ་གཞན་པ་གི་ཝོཌ་མེ་ཊར་བྱེད་ཀྱི་མེད། ངས་ཁྱོད་རང་གི་ཝོཌ་ལབ་ཡོད། ཁྱོད་རང་གི་ཝོཌ་མེ་ཊར་བྱེད་ཀྱི་འདུག་ན། ཁྱེད་རང་སོ་སོ་གི་སྙིང་ལ་ལག་པ་བཞག་ནས། ཧ་གོ་སོང་ཨ། Ask yourself whether or not you are being honest ལབ་ནས། ཧ་གོ་སོང་ཨ། ཁྱེད་རང་གི་ཝོཌ་དེ་ང་ལ་མེ་ཊར་བྱེད་ཀྱི་ཡོད་ལབ་ང་ཉི་འབུམ་ཁྱོད་རང་ལ་ལབ་ཀྱི་ཡོད། ཧ་གོ་སོང་ཨ། དེ་ག་རང་ཡིན། དེ་མ་ཟད་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རང་བྱས་ནས་དཀྲུག་བསྡད་མཁན་མང་པོ་ཡོད་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འོས་ཀྱི་སྒང་ལ་ཡིན་ན་རེད། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ག་ཚོད་ཡོད་རེད་ད་ག་ཚོད་ཡོད་རེད་ལབ་ནས་མའིག་འཁྱེར་ནས་འགྲོ་ནས་ལས་ཀ་བྱེད་བསྡད་མཁན་གཅིག་རེད་ཉི་འབུམ། སྤུ་གུ་སྡུག་ག་རང་མ་རེད། ཡིན་ན་ཡང་ན་ནིང་ལོ་དེ་བ་ལ་སྐད་ཆ་དེ་དཀྲུག་བསམ་དང་དེ་སྐྱེ་དམན་ཛ་ར་པ་ར་འདྲ་བོ་དེ་ཚོ་གི་ཇུས་གཏོགས་བྱས་ནས་ཁོ་འདྲ་བོ་ཅིག་ནས་བཙོག་པ་བཟོས་པ་རེད་ད། དེ་འདྲའི་ཕྱིན་བཙོག་པ་བཟོས་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་བཙོག་པ་རྐྱང་རྐྱང་དགོས་ཀྱི་ཡོད་མ་རེད་ད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་ག་རེ་དགོས་ཀྱི་ཡོད་ལབ་ན་དྲང་པོ་དྲང་བཞག་བཤད་མཁན། སོ་སོ་གི་ཚིག་ལ་གནས་ཐུབ་མཁན། བརྟན་པོ་ལངས་ཕྱོགས་ལངས་འགྲོ་མཁན་དེ་འདྲ་བྱས་པ་ཡིན་ན་ང་ཚོ་མ་འོངས་པ་ལ་ལམ་ཁ་རྙེད་ཀྱི་རེད། ད་ལྟ་ཁྱོད་རང་ཚོ་གི་དེ། རྣམ་རྒྱལ་སྐད་ཆ་དྲིས་ཀྱི་འདུག་ཨ། ག་རེ། བོད་ནང་ལོགས་ཀྱི་ལ་རང་བཙན་དགོས་ཀྱི་འདུག་རང་བཙན་དེ་མ་རྩོད་རང་རྩོད་རེད་ཤག་ཨ་ནི་འདི་ག་ལ་ག་རེ་ཆབ་སྲིད་ཀྱི་རྣམ་པ་ནང་ནས་ཞེ་པོ་བཤད་ཀྱི་འདུག་བ། ང་ཚོ་རང་བཙན་རྩོད་ཆོག་རེད། ནམ་གྱི་གས་ལ་སོ། ང་ཚོ་སྐད་འབོད་རྒྱག་དགོས་ཀྱི་རེད། རྒྱག་དགོས་ས་ལ་ང་ཚོ་རྒྱག་དགོས་ཀྱི་རེད། ང་ཚོ་དེ་བ་ལ་ད་འདི་ཡོད་རེད་བ། UN ཡོད་རེད་བ། དེ་བ་ལ་ང་ཚོ་གི་སྐད་ཆ་བཤད་ཆོག་གི་རེད་ལ་སོ། རེད། བཤད་ཆོག་གི་རེད། ཡིན་ན་ཡང་ད་ལྟ་ཁྱེད་རང་ཚོ་གི་སོ་སོ་གི་ཆེ་བསྟོད་ཚང་ཁྱེད་རང་དང་ཁྱེད་རང་འདྲ་བོ་མི་དེ་ཚོ། སྐར་མ་གཅིག་གོ་ངས་ཆེ་བསྟོད་ཚང་བསྟན་ཐུབ་པ་བྱེད་གོ། ཁོ་འདྲ་བོ། ཆེ་བསྟོད། སྐར་མ་གཅིག་གོ། ངོ་ཚ་བོ་དང་། ངོ་ཚ་ཡ་དེ་ཁྱོད་རང་རེད། ཧ་གོ་སོང་ཨ། ག་རེ་བྱས་ན་རང་བཙན་དེ་ཁྱོད་རང་གི་ཡིན་པ་ནང་བཞིན་བྱས་ནས་ཁྱོད་རང་ལངས་སླེབས་ཀྱི་ཡོད་ཨ། སྤྱི་ཚོགས་ནང་ལ། དེ་འདྲའི་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་རྐང་བཙུགས་ནས་རང་བཙན་ལབ་ན་རེད། ང་རང་ཚོ་བོད་རྩ་དོན་ལབ་ན་རེད། ང་ཚོ་ཚང་མ་གི་རེད་བ། ང་ཚོ་ཚང་མ་མཉམ་དུ་འགྲོ་ས་ལ་མཉམ་དུ་འགྲོ། སྐད་ཆ་བོད་ཁྲག་གཅིག་ནང་བཞིན་ཅིག་རྒྱག་དགོས་ལབ་དུས་གང་ལ་ཁྱོད་རང་ཚོ་ཁ་ཚང་འགྲོ་ངེས་དྲང་གི་རེད་བ། ཁྱོད་རང་འདྲ་བོ་ཅིག་ཡིན་ན་མི་མང་འཛོམས་ས་ལ་མི་མང་གང་ག་གི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་འགྲོ་དུས་གང་ལ་ཁྱོད་རང་དེ་དགའ་ཅན་ཅིག་ཡིན་མདོག་མདོག་བྱས་ནས་ལོག་ཅིག་ཡིན་མདོག་མདོག་བྱས་ནས་ཁྱོད་རང་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ་ནས་སྐྱོར་མཁན་དེ་ཁྱོད་རང་རེད་བ། དེ་མི་མང་གི་ག་བ་འཛོམས་ས་ལ་མཉམ་དུ་མཉམ་དུ་མ་ཎི་འགྲོ་གི་འགྲོ་གི་ལ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ་ནས་འགྲོ་ཡ་དེ་ཁྱོད་རང་གི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་དེ་ལོག་ཙི་དང་ཁ་ཚང་ཅིག་བྱེད་དགོས་རེད་བ། དེ་བྱས་ནས་ཁྱོད་རང་ཁ་ཚང་འགྲོ་ས་དེ་ལ་སུ་ཡིན་ནའི་འགྲོ་གི་མ་རེད། མི་མང་གང་ག་གི་བཛྲ་གུ་རུ་གསོག་གི་འདུག་ན་ཁྱོད་རང་བཛྲ་གུ་རུ་བསགས། མི་མང་གང་ག་གི་ཨོཾ་མ་ཎི་པདྨེ་ཧཱུྃ་བསགས་གི་འདུག་ན་ཁྱོད་རང་ཨོཾ་མ་ཎི་པདྨེ་ཧཱུྃ་བསགས། དེ་མ་གཏོགས་ཁྱོད་རང་ལོག་ཙི་ལོག་ཙི་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་པ་ཡིན་ན་འགྲོ་གི་ཡོད་ཡིན་ཙང་ཨ་ནི་མི་མང་ཁྱེད་རང་སླེབས་ས་སླེབས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དངོས་ཡོད་གནས་ཚུལ་འདི་རེད། ཁྱོད་རང་གིས་ག་རེ་ཡིན་ནའི་བདག་པོ་རྒྱག་བཞག་གི་ཡོད་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ད་ག་རང་རེད། ཆུ་བཞི་སྒང་དྲུག་ལ་ཆུ་བཞི་སྒང་དྲུག་ལ་ནི་ང་ཚོ་ཁམས་པ་གི་གཅིག་པོ་མ་རེད་ད། ཁམས་པ་ཡིན་ཚད་ལ་ཆུ་བཞི་སྒང་དྲུག་ཆགས་ཀྱི་ཡོད་མ་རེད་ད། ཆུ་བཞི་སྒང་དྲུག་ལབ་ཡ་དེ་མདོ་དབུས་ཁམས་གསུམ་ནས་བྱུང་མགྱོགས་ཀྱི་ཨ་ནི་ཆུ་བཞི་སྒང་དྲུག་ཅིག་རེད། འདི་ཚང་མས་ཀྱི་མཉམ་དུ་མཉམ་ཞུགས་བྱས་པ་ཡིན་ན་ཕན་ཐོགས་ཆེ་ཡ་ཡོད་རེད། ད་མཉམ་ཞུགས་ལབ་དུས་གང་ལ་ག་རེ་གོ་གི་འདུག་རྡོག་རྩ་གཅིག་སྒྲིལ་གོ་གི་འདུག་བ། མ་གཏོགས་འདི་ངའི་རེད། འདི་ཁམས་པ་གི་རེད། འདི་ང་ཚོ་གི་རེད། དེ་འདྲའི་རྐྱང་རྐྱང་ལ་འདི་ངའི་བིར་གི་རེད་རྐྱང་རྐྱང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ཁྱོད་རང་ཚོ་སྤོར་དཀར་པོ་ལོགས་ཀ་ཐོན་བསྡད་ཀྱི་ཡིན་ན་ཨ་ནི་ཁྱོད་རང་ཚོ་ཅིག་ཅིག་དགྲ་ཁྱེར་མ་ལྷག་གི་རེད་ད། གཅིག་གཏོང་མ་ལྷག་གི་རེད་ད། གཅིག་པུ་ལྷག་གི་རེད་ད་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ད་ག་ནང་བཞིན་གྱི་ང་ཚོ་བོད་ནང་ལོགས་ལ་རང་བཙན་ཟེར་ནས་ཐ་སྙད་རང་བཙན་འདི་རྩོད་པ་ཡིན་ན། རང་བཙན་ཟེར་མཁན་དེ་རག་པ་ཡིན་པ་ཡིན་ན་ཡང་རང་གི་ལྗོངས་ལ་མ་གཏོགས་རག་གི་ཡོད་མ་རེད་ད། ང་ཚོ་དབུ་མའི་ལམ་ལབ་པ་ཡིན་ན། ཁམས་དང་མདོ་སྨད་དང་གང་ག་ནས་ས་བཀྲ་ང་ཚོ་བོད་ཀྱི་ས་བཀྲ་ཁྱབ་ཆེན་པོ་ག་ཚོད་འདུག་འདི་གང་ག་ཚུད་ཀྱི་ཡོད་རེད་ད། གོ་བ་གོ་བ་བྱེད་ཨ་ལ་འདི། ཁྱོད་རང་ཚོ། ཁྱེད་རང་ཚོ་ག་འདྲ་ལབ་རེད། རང་བཙན་དང་དབུ་མའི་ལམ་ལབ་ཡ་དེ་དབུ་མའི་ལམ་བཞག་ཨ་ནི་རང་བཙན་ལ་ནི་ཆུང་ཆུང་ཅིག་རྩོད་ཀྱི་ཡོད་རེད། དེའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་དབུ་མའི་ལམ་གྱི་གོ་བརྡ་ཁོ་རང་གོ་ཡོད་མ་རེད། ད་ང་ཚོ་དབུ་མའི་ལམ་གྱི་ལབ་དུས་གང་ལ་དབུ་མའི་ལམ་གྱི་ཚོགས་མིའི་ནང་ལོགས་ལ་དཀྲུག་བསམ་ལ་ལངས་རོགས་བྱེད་ལབ་ཀྱི་འདུག་ས། ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་མི་རྫོགས་ཡིན་ས་རེད་བ། དངོས་གནས་མི་མང་དེ་འདྲས་མང་པོ་འདུག་ཉི་འབུམ་ཡིན་ནའི་མི་མང་ལ་ཞབས་ཕྱི་ཞུ་གི་ཡིན་ལབ་ནས་ཤོར་ཤོར་རེད་འདུག་བ། ཨ་ནི་དབུ་མའི་ལམ་གྱི་སྒང་ལ་ལངས་ན་མི་མང་ཉི་འབུམ། དབུ་མའི་ལམ་གྱི་སྒང་ལ་ལངས། དབུ་མའི་ལམ་ལ་མི་རག་གི་མི་འདུག་ལབ་པ་ཡིན་ན་ཁྱེད་རང་ལངས། ལངས་དགོས་ཀྱི་རེད། དེ་ང་རང་ཚོ་གི་འགན་རེད། ང་ཚོ་རང་གིས་བྱེད་དགོས་ཀྱི་རེད། དེ་ཡིན་གྱི་ཡིན་གྱི་ལ་སོ་སོ་གི་མིག་གི་མདུན་ལ་མཐོང་རྒྱུ་དེ་བཞག་ནི་ཐག་རིང་པོ་ཡོད་རྒྱུ་དེ་རྐྱང་རྐྱང་བསྙབ་ག་འགྲོ། ཐག་རིང་པོ་ཡོད་རྒྱུ་དེ་རྐྱང་རྐྱང་རྩོད་ག་འགྲོ་བྱས་པ་ཡིན་ན་དེ་སྒྲུང་ལབ་ན་སྒྲུང་ད་ག་རང་རེད། ཧ་གོ་སོང་ཨ། ཨ་ནི་མ་རྩ་ནས་ཁ་སང་བུ་ཆུང་ཁ་བཏགས་གིས་ག་རེ་ལབ་སོང་ལབ་ན། མོ་གོ་སྒྲུང་མང་པོ་ཅིག་བཤད་ཀྱི་འདུག་ལབ་དུས་གང་ལ། བུ་ཆུང་ཁ་བཏགས་ཁྱེད་རང་གིས་དྲ་རྒྱ་ནང་ལོགས་བསྟན་བསྡད་དེ་སྒྲུང་རྐྱང་རྐྱང་རེད་ད། ཁྱེད་རང་བློ་བཟང་སེང་གེ་གི་སྒྲུང་བསྟན་ན་བསྟན། ཨེ་ཧྥོ་བོལ་གི་སྒྲུང་བསྟན་ན་བསྟན། བདེ་སྐྱིད་ཤུགས་ལགས་ཀྱི་སྒྲུང་བསྟན་ན་བསྟན། དེ་གང་ག་སྒྲུང་རང་རེད་མ་གཏོགས། ཧང་སང་ཡ་གང་ཡོད་མ་རེད། ང་ཚོ་མི་དེ་དང་དེ་རེད། གནས་དེ་དེ་དུས་སྐབས་ལ་སྐད་ཆ་ག་རེ་དང་ག་རེ་ཆགས་ཀྱི་རེད། དེ་གང་ག་སྒྲུང་རང་རེད་མ་གཏོགས། གཞན་པ་གང་མ་རེད། ཧ་གོ་སོང་ཨ། དེ་ཁྱོད་རང་གི་ཁ་གཅིག་ལ་སྒྲུང་བཤད་ཀྱི་འདུག་ལབ། ཁྱོད་རང་གིས་བྱས་དེ་སྒྲུང་རང་སྟོན་གོ་ར་བ། མ་གཏོགས་ཁྱོད་རང་གིས་རི་ཡ་ལི་ཊི་ཡང་སྟོན་གྱི་མེད་བ། རི་ཡ་ལི་ཊི་སྟོན་གྱི་ཡོད་པ་ཡིན་ན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ནས་འགྲོ་གི་རེད་བ། ཨ་ནི་བཤད་དགོས་ས་ལ་སླེབས་དུས་གང་ལ་ནི་ཁྱོད་རང་ལ་བཤད་ཡག་མི་འདུག་ད་ག་ཚ་སྐད་ཆ་རྫུན་མ་དེ་ཐེངས་མང་པོ་བཤད་པ་ཡིན་ན་ཨ་ནི་ངོ་མ་ལ་འགྱུར་གྱི་རེད་ལབ་སྐད་ཆ་དེ་ཁྱོད་རང་བཤད་ཀྱི་འདུག་བ། ཇོ་ལགས་ཁྱེད་རང་གིས་ཨ་ནི་དཀྲོག་གཏམ་མ་སྤེལ་རོགས་བྱེད། ཇོ་ལགས་ཁྱེད་རང་གིས་དཀྲོག་གཏམ་མ་སྤེལ་རོགས་བྱེད། ད་ག་ནང་བཞིན་མི་ཆུང་ཏིག་ལེ་གིས་ཨ་ནི་ཆུ་གིས་རྫུན་མ་བཤད་ཀྱི་འདུག་ཆུ་གིས་སེག་ཤུ་ཨ་སོལ་སྒང་ལ་སྐྱག་རྫུན་བཤད་ཀྱི་འདུག་ལབ་དེ་ཚོ་གང་ག་ཧམ་པ་རེད་ད། ཉི་མ་དང་པོ་ནས་ཁོ་རང་རང་གིས་ང་ལ་རྒྱབ་སྐྱོར་བྱས་ནས་སླེབས་ཚར་བ་གི་སྒང་ལ་བལྟས་པ་ཡིན་ན། ཁྱོད་རང་ཚོ་གིས་ག་རེ་མཐོང་གི་འདུག་ལབ་ན། ཁོ་ག་རེ་གོ་སྐབས་འཚོལ་ག་སླེབས་རེད་ལབ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་མི་སླེབས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་བཤད་མཁན་བྱས་ན་ཕྱོགས་གཅིག་ནས་རྒྱབ་སྐྱོར་རག་མ་རག་པའི་དཀའ་ངལ། ཕྱོགས་གཅིག་ནས་རྒྱབ་སྐྱོར་རག་པ་ཡིན་ནའི་དེ་འདྲའི་དཀྲུག་བསམ་འདྲ་བོ་ཅིག་སླེབས་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདས་པའི་རིང་ལ་ལའིབ་མང་པོ་འདིའི་ནང་ལོགས་ལ་ངེད་ཀྱི་དཀྲུག་བསམ་ལ་ཐུགས་རྗེ་ཆེ་ལབ་ཡིན་རེད་བ། ལབ་ཀྱི་ལབ་ཀྱི་ལ་ད་དུང་ཁོ་ལ་འགྲིག་གི་མི་འདུག་འདང་གི་མི་འདུག་ལབ་ནས་ཁོ་རང་གི་ཧམ་པ་ཅིག་མང་པོ་བཤད་ཡོང་དུས་གང་ལ་ད་རིང་ཁོ་རང་རང་གི་ཚོར་སྐད་དེ་ཁོ་རང་རང་གི་བཟོ་ལྟ་དེ་ཁོ་རང་རང་གི་བློས་ད། ད་ངས་སྐྱག་རྫུན་བཤད་ཀྱི་འདུག་ང་ལ་དཔང་རྟགས་མི་འདུག་ཨ་ནི་ལབ་ཡ་དེ་ཁོ་རང་གིས་ད་ག་ཚོད་སྐྱོན་འཛུགས་བྱས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་རང་གི་ཁ་ནས་བཤད་ཀྱི་འདུག་བ། མོ་ཕེ་མས་ངས་བཟོས་ཡིན་ལབ་ཀྱི་འདུག་བ། དཀྲུག་བསམ་ང་ཨེ་འདྲ་ཕེ་མས་ཆགས་དགོས་ཡ་མེད། ང་སེག་ཤུ་ཨལ་ཨེ་སོལ་ཊི་གི་མིང་ལ་ཕེ་མས་ཆགས་དགོས་ཡ་རྩ་བ་ཉིད་ནས་མེད་ད། ཧ་གོ་བྱེད་ཡ། ཧ་གོ་སོང་ཨ། ང་ཕེ་མས་ཆགས་མི་དགོས་ན་བསམ་ནས་ངས་འདི་སྐད་ཆ་དེ་གཏོར་མ་གཏམ་ཚེ་ལུང་རྟོགས་ལ་བཤད་པ་རེད། ཁྱོད་རང་ཚོ་གིས་བཤད་རོགས་བྱེད་ག་ཡ་ལབ་ནས། ཧ་གོ་སོང་ཨ། ང་བཤད་མི་དགོས་ན་བསམ་ནས་ང་དེ་འདྲའི་དྲ་རྒྱ་ནང་ཐོན་ཡ་དགའ་བོ་ཡོད་མ་རེད། འདི་བྱས་ནས་ཁོང་ཚོ་ངས་བཤད་མི་དགོས་ན་བསམ་ནས་ཁོང་ཚོ་བཤད་རོགས་བྱས་ན་བསམ་ནས་ངས་ཁོང་ཚོ་ལ་བཤད་པ་རེད། ཡིན་ནའི་ཁོང་ཚོ་གིས་བདག་པོ་མ་རྒྱག་པ་མ་ཟད་ཁོ་རང་ཚོ་གིས་བད་ཁོ་ར་འདི་ལ་ཆབ་སྲིད་ལོག་པ་ཅིག་བེད་སྤྱོད་བཏང་ཡོང་དུས་ག་ལ་ང་སྐད་ཤོར་ནས་ཨ་ནི་མ་ས་རག་གི་ལ་བབས་དགོས་ཁེ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ནང་ལ་ཡོང་ནས་ཁྱོད་རང་ལ་དྲ་རྒྱ་ནང་ལོགས་ལ་ངས་ཁྱོད་རང་ཤོག་ཁྱེད་རང་ང་ལ་རོགས་པ་ཤོག་ལབ་ནས་ངས་ལབ་མེད། ཁྱོད་རང་སོ་སོ་རྐང་པ་བཙུགས་ནས་སླེབས་རེད། ཧ་གོ་སོང་ཨ། སླེབས་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་མགོ་བཅད་མ་ཚུགས་ནས་ཡོང་གི་ཡོད་པ་ཡིན་ན། ཁྱོད་རང་འདྲ་བོ་གིས་བྱས་ནས་རྙོག་དྲ་ལངས་དགོས་རེད། ཧ་གོ་སོང་ཨ། ད་ ཡོང་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཞེ་པོ་ཅིག་ཁྱོད་རང་ལ་དངོས་ཡོད་གནས་སྟངས་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ནང་ལ་དཀྲོག་གཏམ་ཅིག་སྤེལ་གི་འདུག་ཨ། ད་ག་རང་གི་འགྲིག་གི་ཡོད་མ་རེད་ད། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ་དངོས་གནས་ང་རང་ཚོ་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ། ཁ་མ་རྒྱག་གི་འདུག་ང་ལ་ཌི་ཕེམ་བྱེད་ཀྱི་འདུག་ངས་མི་ཚེ་འཕྲོ་བརླག་བཏང་གི་འདུག་ལབ་ནས་ངས་ཁྱོད་རང་བཙོན་ཁང་ནང་བླུག་མ་ཐུབ་པ་མ་རེད་ད། ངས་ཁྲིམས་ཐོག་ལ་སྐྱེལ་མ་ཐུབ་པ་མ་རེད་ད། ད་རིང་འདི་ལཱསྚ་ཝར་ནིང་ཡིན་ད། ངས་ལཱསྚ་ཧ་གོ་སོང་ཨ། ངས་ཁྱོད་རང་གི་མིང་འདི་སྔོན་མ་ནས་ངས་བཙོན་ཁང་ནང་ལ་སྤྲད་ཚར་ཡིན། FBI་ལ་སྤྲད་ཚར་ཡིན། ད་དུང་ཡིན་ནའི་ངས་ཁྱོད་རང་ཀོན་ཊི་ནིའུ་རྐྱང་རྐྱང་བྱེད་ཀྱི་འདུག་ལབ་ནས་ངས་ཁྱོད་རང་སྤྲད་མ་ཐུབ་པ་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་གིས་ང་ལ་མུ་མཐུད་ནས་ཨ་ཊེག་བྱེད་ཀྱི་འདུག་ལབ་ནས་ངས་སྤྲད་མ་ཐུབ་པ་མ་རེད་ད། འདི་ཁྱེད་རང་ཚོད་ཟིན་ན་ཡག་པོ་ཡོད་རེད་ལབ་ནས། ཧ་གོ་སོང་ཨ། ཨ་ནི་ཚོད་ཟིན་ཐུབ་ཀྱི་མི་འདུག་ལབ་ན་ཨ་ནི་དངོས་གནས་སྨྱོན་པ་ལབ་ན་རེད། དངོས་གནས་འདི་ཚུགས་མི་འདུག་ལབ་ན་རེད། སྤྱི་ཚོགས་དཀྲུག་མཁན་ལབ་ན་རེད། སྤྱི་ཚོགས་ནང་ཉ་དང་ཉུང་མ་སྤྲད་ཀྱི་འདུག་ལབ་ན་ཁྱོད་རང་གིས་སྤྲད་ཀྱི་འདུག་ད། ང་ལ་ག་ལབ་དགོས་རེད། པྲོ་ཕའིལ་རྫུན་མ་བཟོས་ནས་ཁ་མ་རྒྱག་མཁན་མང་པོ་ཡོད་རེད། ཡིན་ནའི་ཁོང་ཚོ་གང་ག་པྲོ་ཕའིལ་རྫུན་མ་བཟོས་ནས་སླེབས་ཀྱི་ཡོད་རེད། ཁྱོད་རང་དེ་ངོ་གདོང་སྟོན་ནས་སླེབས་དུས་གང་ན་ཁྱོད་རང་འཇུ་ཡ་ལས་སླ་ཡོད་རེད་ད། དཀྲུག་བསམ་ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་དེ་པྲོ་ཕའིལ་རྫུན་མ་གི་རྒྱབ་ལོགས་ལ་གབ་ནས་བསྡད་ཀྱི་སྐད་ཆ་ཁོ་རང་ཡོད་མ་རེད་ད། ཚང་མས་བཤད་ཀྱི་འདུག་ལབ་ཡ་འདྲ་བོ་ཧ་གོ་སོང་ཨ། པྲོ་ཕའིལ་གབ་ནས་བསྡད་ཀྱི་དེ་ཚོ་པྲོ་ཕའིལ་གབ་ནས་བསྡད་ཀྱི་ཡོད་རེད། ད་རིང་གི་ཉི་མ་བར་དུ་དེ་ཆེ་བསྟན་ཚང་གིས་མར་དོན་ཡོད་ནས་ངས་གང་དེ་འདྲས་ཅིག་བཤད་མ་སོང་། དེ་ངན་པ་ལ་སོགས་ངན་པ་ལག་སྤྲད་དེ་གཏོར་མ་གཏམ་ཚེ་ཁོང་ཚོ་གིས་སྐབས་གཅིག་ལ་བཤད་རེད་མ་གཏོགས་དང་པོ་ད་རིང་གི་ཉིན་མོ་ལ་ཁོང་ཚོ་གིས་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་ནའི་ཁྱོད་རང་གིས་བཤད་ཀྱི་འདུག་ལབ་པ་ཡིན་ན་དེ་ད་རིང་གི་ཉིན་མོ་ལ་ཁྱོད་རང་མགོ་སྒང་ལ་གོན་གོ་རེད་ད། ལོ་ཇིག་མགོ་ཚོས་ཏེ་ཧ་གོ་སོང་། ཁྱེད་རང་ལ་ལོ་ཇིག་ཞེ་པོ་དགོས་ཡ་ལབ་ཡོད་ཨ། ལོ་ཇིག་མགོ་ཚོས་ན་འདི་སྐད་ཆ་འདི་མགོ་ཚོས་བྱེད་ཨ། ཧ་གོ་སོང་ཨ། འདི་བྱས་ནི་ད་རིང་གི་ཉིན་མོ་ལ་སྐད་ཆ་འདི་ཁྱོད་རང་མགོ་སྒང་སླེབས་གོ་རེད་ད། ཨ་ནི་མི་མང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་གནས་སྟངས་མང་དྲགས། ཨ་ནི་འདི་སྒང་ལ་རྫུན་མ་ཡིན་དང་ངོ་མ་ཡིན་ཧ་མ་གོ་དབྱེ་འབྱེད་མ་བྱུང་གང་བྱུང་མང་བྱུང་ཡོད་ཡིན་ཙང་ཨ་ནི་སྒང་ལ་གྲོས་ཚོགས་ནང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་འདི་ཚོ་གས་འདི་ཚོ་གང་ག་སྐད་ཆ་ལ་བདག་པོ་རྒྱག་དགོས་ས་ལ་མ་རྒྱབ། བདག་པོ་རྒྱག་མི་དགོས་ས་གང་ག་རྒྱབ་ནས་དཀྲུག་དཀྲུག་དཀྲུག་བཏང་གི་ཡོད་ཡིན་ཙང་འགྲིག་གི་མི་འདུག་ང་ད་རིང་སྤྱི་འཐུས་ལ་ལངས་དགོས་ཡ་དེ་རྒྱུ་བ་རྒྱུ་མཚན་ཁོ་རང་ད་ག་རང་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེ་ཡིན་པ་དང་མེན་པ་དེ་མེན་པ་ང་ཚོ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་བབ་ཀྱི་མ་རེད་ད། ལབ་ཡ་ཁོ་རང་མི་རྡོག་རྩ་གཅིག་སྒྲིལ་ཚང་མ་ལ་དགོས་ཀྱི་ཡོད། རྡོག་རྩ་གཅིག་སྒྲིལ་ཚང་མས་ལབ་ཀྱི་ཡོད་དེ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་དེ་སླེབས་ཡ་ལ། ཨ་ལས་དང་པོ་སྐད་ཆ་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་སྐད་ཆ་དེ་ཚོ་ཡ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཡག་པོ་ཡིན་ན་ཡིན་སྡུག་ཅག་ཡིན་ན་ཡིན་ཧ་གོ་སོང་ཨ། ཡ་བདག་པོ་རྒྱབ་དབྱེ་འབྱེད་བྱེད། ཨ་ནི་གཞི་ནས་མར་སྤྱི་ཚོགས་ནང་བཤད་དགོས་ཀྱི་རེད་མ་གཏོགས་དེ་འདྲས་ཀྱི་ཡ་གི་རྐུབ་བཀྱག་སྒང་ལ་སླེབས་ཚར་རྒྱུ་གི་བདག་པོ་མ་རྒྱག་ཡིན་ཙང་སྡུག་ཆགས་ཀྱི་ཡོད་རེད་ད། ངས་འདི་ཅིག་ཞུ་ཡ་ཡིན་ཨ། མི་མང་ད་ག་རང་ཡིན་ད། སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་ནའི་ང་ལ་ཁ་གཏད་བཅག་གི་ཡིན་བསམ་ན་རོ། ངས་སེག་ཤུ་ཨལ་ཨེ་སོལ་སྒང་ལ་ཁྱེད་རང་ཚོ་སྐད་ཆ་བཤད་ཡ་མ་རེད་ད། དེ་ཡང་ད། ག་ལབ་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་འདྲ་བོ་ཅིག་ཡིན་པ་ནས་ཁོ་དང་ང་ཐུག་ཡ་དེ། ཐུག་ས་གི་སྡིངས་ཆ་ཅིག་མ་རག་ནས་བསྡད་ཡོད་དུས་སྒང་ལ་དེ་སྒང་ལ་ཁྱོད་རང་ཚོ་གིས་ང་ལ་སྐད་ཆ་བཤད་ནས་བར་ཆད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཀྱི་ནུས་པ་ལ། ངས་ཀྱི་ག་རེ་ཟ། ལས་ཀ་ལ། ང་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་སྒང་ལ་ག་རེ་བྱེད་ཐུབ་ཀྱི་ཡོད་དང་བྱེད་ཐུབ་ཀྱི་མེད་དེ་གི་སྒང་ལ་ཁྱོད་རང་ཚོ་གིས་ཁ་མ་རྒྱག་པ་ཡིན་ན། བསྡད་ཀྱི་ཡོད་རེད། ང་ཚོ་ཚིག་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཆོག་རེད། དེ་མ་ཟད་པ་ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་ཅིག་བཤད་ནས་ང་ལ་རྐང་པ་མར་ཟིན་ནས་འཐེན་ཡ་བྱེད་ཀྱི་ཡོད་ན་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་དྲང་པོ་ག་དུས་ཡང་རག་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་དངོས་ཡོད་གནས་ཚུལ་དེ་དོན་ཁོ་རང་བཅུག་གི་ཡོད་མ་རེད། ད་དུང་ཡིན་ནའི་རྒྱ་མི་ལ་ཁ་གཏད་བཅག་ནས་དངོས་ཡོད་གནས་ཚུལ་སྒང་ལ་ཁ་གཏད་བཅག་གི་ཡིན་ལབ་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཆོག་རེད། ང་ཚོ་རྒྱ་མི་ལ་སྐད་འབོད་རྒྱབ་ཆོག་རེད། ཡིན་ནའི་སྐད་འབོད་རྒྱབ་ཡ་གི་རྒྱུ་བ་རྒྱུ་མཚན་ང་ཚོ་ལ་ཡག་པོ་ཅིག་སྟོན་དགོས་ཀྱི་ཡོད་རེད། སློབ་སྦྱོང་སྦྱང་དགོས་ཀྱི་ཡོད་རེད། མ་གཏོགས་དེ་ཚོ་གང་ག་མ་སྦྱང་བ་ལ་ང་ཚོ་རྒྱ་མི་ལ་རང་བཙན་དགོས་རང་བཙན་དགོས་ལབ་རོགས་དེ་སྐད་ཆ་དེ་བཤད་པ་ཡིན་ན་ང་ཚོ་དེ་བོད་རྩ་དོན་ལ་ཕན། ང་ཚོ་བོད་རྩ་དོན་ལ་ཕན་གྱི་རྩ་བ་ཉིད་ནས་མ་རེད། མི་མང་གོ་གི་འདུག་པས། ང་ལ་ཕོན་ཅིག་སླེབས། གོ་གི་འདུག་མི་མང་། ཨོ་ཁེ། ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཆོག་རེད། ང་ཚོ་འཛམ་བུ་གླིང་ལ་འགྲོ་བ་མི་གི་ཐོབ་ཐང་ང་ཚོ་གི་གོ་བ་དེ་ཡང་བསྐྱར་བསྐྱར་མ་ནས་ཡང་བསྐྱར་ཅིག་ང་ཚོ་བླུག་ཆོག་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་བོད་ནང་ལོགས་ལ་རང་དབང་དགོས་ཀྱི་འདུག་དེ་ང་ཚོ་རྩོད་ཆོག་རེད། ཡིན་ནའི་ང་རང་ཚོ་སོ་སོ་ནང་ལོགས་ལ་རང་དབང་མེད་པ་ལ་བོད་ནང་ལོགས་ལ་རང་དབང་དགོས་ཀྱི་འདུག་ལབ་པ་ཡིན་ན་དེ་རྣ་བ་མ་འགྲོ་བའི་སྐད་ཆ་རེད། ད་ག་རང་གི་ཆབ་སྲིད་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བཏང་ནས་ང་རང་ཚོ་གི་ཨ་གེན་སི་ལ་ང་ཚོ་ལ་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་དེ་རང་དབང་ཡོད་པ་ཚགས་ཚུད་པོ་ཡག་པོ་རྡོག་རྩ་གཅིག་སྒྲིལ་སྒང་ལ་བབས་ཐུབ་ན་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཐུབ་ཀྱི་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ཚང་མས་ཀྱི་སྐད་དེ་སྐད་ཤུགས་དེ་གཅིག་ལ་སླེབས་ནས་སྐད་ཤུགས་གཅིག་རྒྱབ་པ་ཡིན་ན་དེ་གོ་རྟོགས་ཆེ་ཡ་ཡོད་རེད་མ་གཏོགས་ཆེ་བསྟན་ཚང་དང་ནོར་བུ་ལྷ་མོ་ཚོ་མི་ཁ་ཤས་ཤིག་ཕར་ཟུར་ལ་དོན་ནས་བཤད་ནས་ཨ་ནི་ཁྱོད་རང་ཚོ་ཡོང་ས་ལ་ཡོང་གི་མ་རེད་ལབ་དེ་རྒྱུ་མཚན་རྒྱུ་མཚན་འདི་རེད། ཨ་ལས་དང་པོ་ཁྱོད་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་འགོ་ཚུགས་དེ་གི་ངང་ནས་ང་ཚོ་དབུ་མའི་ལམ་སློང་གི་ཡིན། ང་ཚོ་རང་བཙན་ཆུང་ཆུང་ཅིག་སློང་གི་མེད་ལབ་ནས་ང་ཚོ་དེ་འདྲའི་བྱས་ནས་གོ་བ་ཅིག་བླུགས། འགྲོ་བ་མི་གི་ཐོབ་ཐང་ང་ཚོ་བོད་པ་ཕར་བཞག་ད། བོད་པ་སྦ་ར་གང་རེད་ད། བོད་པ་བོད་པ་བོད་པ་ལབ་པ་ཡིན་ན་བོད་པ་ཡོད་པ་གྲྭ་ལ་ཕྲན་བུ་གང་ག་སྟོང་པ་གཏོང་གི་རེད་ད། ཧ་གོ་སོང་ཨ། དེ་ལས་ང་ཚོ་གི་རྒྱ་ནག་ནང་ལོགས་ལ་རྒྱ་མི་གི་རྒྱ་མི་གཞུང་གིས་རྒྱ་མི་མི་རིགས་ཁོ་རང་རྩ་མེད་བཏང་གི་འདུག་རྒྱ་མི་ལ་ག་རེ་ཟ་རྩ་མེད་བཏང་བ་མ་ཟད་ཁོ་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་གང་ག་འཕྲོག་གི་འདུག་ད་ལྟ་ནིའུ་སི་ལ་འདུག་ཨ་མི་མང་། ཁྱེད་རང་ཚོ་ངས་སྟོན་གོ་དེ། དེ། Shocking secret exposed, thousand vanish in Tibet. དེ་ཚོ་གང་ག་སྒང་ནས་ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་སྒང་ནས་ང་ཚོ་རྩོད་ཆོག་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་དོ་སྣང་ག་ཚོད་སྤྲད་ཀྱི་ཡོད། ཁྱེད་རང་ཚོ་ཁྲོམ་པའི་ནང་གི་སྦག་པ་ལབ་ཀྱི་འདུག་ངེད་ཀྱི་ཁྲོམ་པ་ནང་ལོགས་ལ་བསྡད་ནས་ཀོ་རོག་ཀོ་རོག་ཀོ་རོག་ལབ་ནས་ཕ་གི་ནོར་བུ་ལྷ་མོ་རེད། ཕ་གི་ཆེ་བསྟན་ཚང་རེད། འདི་ལ་དཀྲུག་བསམ་རེད། དེ་འདྲའི་རྐྱང་རྐྱང་བཤད་ནས་ཁྱེད་རང་ཚོ་འདི་ལ་གཡེང་ནས་བསྡད་དགོས་རེད། ཁྱེད་རང་ཚོ་འདི་ནང་ནས་མར་ཐར་ནས་ཕྱི་ལོགས་ལ་བལྟ་ནས་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་རྒྱ་མི་གིས་རྒྱ་མི་ལ་ང་ཚོ་ཁ་གཏད་བཅག་དགོས་ན་ཁོ་རང་ཚོ་གིས་ག་བ་ག་བ་ནོར་གྱི་འདུག་ང་ཚོ་འདི་ལྟ་ཡག་གི་ཚབ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་སུ་ནོར་གྱི་འདུག་འདི་ལྟ་བསྡད་ཀྱི་འདུག་བ། དེ་འདྲའི་རྐྱེན་གྱིས་ང་ཚོ་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། མི་མང་རྒྱ་ཆེན་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། རྒྱ་ཆེན་པོ་ཧ་གོ་སོང་། འདི་ལ་ཡིན་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། གང་མང་མང་ཤེར་གནང་ཨ།